སེམས་ཙམ་གྱི་སྐབས་ཀྱི་མདོ་སྡེ་ལ་དགག་སྤོང་གི་དྲི་བ། འགལ་བ་དེ་སྤོང་བའི་ལན། ད་འགལ་བ་དེ་སྤོང་བའི་ལན་དེ་སྐབས་སུ་ངོ་བོ་ཉིད་མེད་ཚུལ་གང་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པ་དེ་ལ་མདོ་སྡེ་རྒྱས་བཤད་དཔེ་བསྟན་པ་གསུམ་དེ་ད་འགྲོ་ཟིན་པ་རེད་བ། ད་གང་ལ་དགོངས་ནས་མ་ཤེས་པ་སོ་སོར་གསུངས་པ་བཤད་པ་ཟེར་ཡ། ད་དེའི་མཚམས་དེ་སླེབས་ཡོད་དེ་དྲན་སོང་། ད་ངས་དེ་རིང་དེའི་མཚམས་ནས་མར་ཞུ་གི་ཡིན། ད་ཡུལ་གྱི་མདོ་རྒྱས་འབྲིང་བསྡུས་སུ་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་མེད་གསུང་ཡ་དེ་ག་ལ་དགོངས་པ་རེད་ཟེར་ན། མཚན་ཉིད་ངོ་བོ་ཉིད་མེད་པ་རྣམ་པ་གསུམ་པོ་དེ་རང་རང་གི་མེད་རྒྱུའི་ངོ་བོ་ཉིད་མེད་པ་རྣམ་པ་གསུམ་ལ་དགོངས་པ་ཡིན་ཟེར་ནས་ཡར་ཤེས་ཚར་བ་རེད་བ། ད་དེ་ནས་མ་སྐྱེས་པ་མ་འགགས་པ། གཟོད་མ་ནས་ཞི་བ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཞེས་པའི་ལྷག་མ་བཞི་པོ་དེ་ད་གང་ལ་དགོངས་ནས་གསུངས་པ་ཡིན་ཟེར་ཡ་དེ་རེད། ངོ་བོ་ཉིད་མེད་ཚུལ་དེ་ལྟར་ཡིན་ན་ཟེར། ཡུལ་གྱི་མདོ་ལས་ཆོས་རྣམས་མཚན་ཉིད་ངོ་བོ་ཉིད་མེད་པར་གསུངས་པ་དེ་དགོངས་གཞི་དེ་འདྲའི་ཞིག་ལ་དགོངས་ནས་གསུངས་ཚུལ་གོང་དུ་ད་མདོ་སྡེ་རྒྱས་བཤད་དཔེ་བསྟན་པ་གསུམ་གྱི་སྒོ་ནས་གསུངས་པ་དེ་ལྟར་ཡིན་ན། སྐྱེ་བ་མེད་པ་སོགས་གང་ལ་དགོངས་ནས་གསུངས་པ་ཡིན་ཟེར་ན། སྐྱེ་བ་མེད་པ། འགག་པ་མེད་པ། གཟོད་མ་ནས་ཞི་བ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པའི་དོན་ཚན་བཞི་པོ་དེ་གང་ལ་དགོངས་ནས་གསུངས་པ་ཡིན། གསུངས་ཤེ་ན་ཟེར་ད། འདི་ནི་ངོ་བོ་ཉིད་མེད་པ་དང་པོ་དང་ཐ་མ་ལ་དགོངས་ནས་གསུངས་ཏེ་ཟེར་ད། ད་ལྷག་མ་བཞི་པོ་དེ་ངོ་བོ་ཉིད་མེད་པ་དང་པོ་ཀུན་བརྟགས་དང་ཐ་མ་ཡོངས་གྲུབ་གཉིས་པོ་དེ་ལ་དགོངས་ནས་ནི། སྐྱེ་བ་མེད་པ་སོགས་བཞི་གསུངས་པ་ཡིན། དེ་ཡང་དང་པོ་དགོངས་འགྲེལ་ལས་ཟེར། ད་དང་པོ་ཀུན་བརྟགས་ལ་དགོངས་ནས་ནི་མ་སྐྱེས་པ་སོགས་བཞི་གསུངས་སྟངས་དེ། དེ་ལ་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ལ་དགོངས་ནས་ངས་ཆོས་ཐམས་ཅད་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པའོ་ཞེས་བསྟན་ཏོ། ད་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་ལ། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་དེ་སྐྱེ་འགག་སོགས་མེད་པ་ལ་དགོངས་ནས། ཨ་ནི་ངས་ཆོས་ཐམས་ཅད་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པའི་དོན་ཚན་བཞི་པོ་དེ་གསུངས་པ་ཡིན། དགོངས་གཞི་དེ་ལྟར་མཛད་དགོས་པའི་རྒྱུ་མཚན་ཅི་ཡིན་ཞེ་ན། དེ་ཅི་ཞིག་ཞེ་ན། ད་དགོངས་གཞི་དེ་ལྟར་མཛད་དགོས་པའི་རྒྱུ་མཚན་ཅི་ཞིག་ཞེ་ན། དེ་དག་ཡང་དག་པའོ། འདི་ལྟར་རང་གི་མཚན་ཉིད་མེད་པ་གང་ཡིན་པ་དེ་ནི་མ་སྐྱེས་པ་ཡིན། རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་ངོས་འཛིན་ཞིག་མེད་ན། དེ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བཞིན་ཡོད་པ་ཞིག་མ་རེད། དཔེར་ན་ཅིག་བར་གྱི་སྣང་བ་ཤར་ཟེར་བ་ལ་ནམ་མཁའ་གྱི་རྟོག་པའི་གི་བཏགས་ཙམ། ད་ག་ནང་བཞིན་ཐག་ཁྲ་ལ་ཨ་ནི་ཅིག་ང་ཚོ་ཅིག་སྦྲུལ་ཟེར་ནས་ཅིག་བཏགས་པ་ཙམ། དེ་འདྲ་ཡིན་ཙང་ཅིག་ཡིད་ཀྱི་བློ་ཡི་གི་བཏགས་ཙམ་ཞིག་མ་གཏོགས་ཁོ་རང་གི་ངོས་ནས་ཨ་ནི་ཅིག་བུམ་པ་དང་ཀ་བ་ཟེར་ནས་ཕར་ཚུར་གྱི་རྩོད་ས་ཡོད་དེ་ངེས་ཅིག་འདི་འདིར་ཟེར་ངོས་འཛིན་ཡོད་དེ་ངེས་དེ་འདྲའི་གི་རང་གི་མཚན་ཉིད་ཅིག་གི་གནས་སྟངས་ཤིག་མེད་ན། དེ་ལྟ་བུའི་རང་གི་མཚན་ཉིད་ཀྱིས་གྲུབ་པ་ཞིག་མེད་པ་ཡིན་ན་ནི། ཨ་ནི་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཚིག་སྐྱེ་ཡོད་མ་རེད། མ་སྐྱེས་པ་ཡིན། རྒྱུ་རྐྱེན་གྱི་ལས་ཚིག་མ་སྐྱེས་པ་གང་ཡིན་པ་དེ་ནི་ཨ་ནི་ཚིག་སྐྱེ་མེད་ཡིན་ཙང་ཕར་འགག་ཡ་ཡོད་མ་རེད། དེ་འདྲའི་མ་སྐྱེས་པ་དང་མ་འགགས་པ་གང་ཡིན་པ་དེ་ནི་གཟོད་མ་ནས་ཞི་བ་ཡིན། ཨ་ནི་སྐྱེ་འགག་མེད་པའི་གི་ཨ་ནི་ཆོས་གང་ཡིན་པ་དེ་གཟོད་མ་ནས་ཟེར་ན། གཟོད་མ་ཟེར་ན་དང་པོ་ནས་ཟེར། དང་པོ་ནས། སྐྱེ་འགག་མེད་པའི་གི་ཆོས་གང་ཡིན་པ་དེ་དང་པོ་ཉིད་ནས། ཨ་ནི་ཀུན་ནས་ཉོན་མོངས་པའི་གི་ཆོས་དེ་གི་ཡོངས་སུ་ཞི་འགྲོ་ཚར་རེད་ཟེར་ད། འོ་ད་ཞི་ཟེར་ནས་མེད་པའི་སྐད་ཆ་རེད་ད། ག་རེ་ཟེར་ན། སྐྱེ་ཡ་དང་འགག་ཡ་མེད་ཀྱི་གི་ཆོས་གང་ཡིན་པ་དེ་དང་པོ་གྲུབ་ཙམ་ཉིད་ནས། ཀུན་ནས་ཉོན་མོངས་པའི་གི་ཆོས་ཀྱི་ངོ་བོ་དེ་ཞི་བ་གི་ཨ་ནི་འདས་འགྲོ་ཚར་རེད། ཞི་བ་དང་། གཟོད་མ་ནས་ཞི་བ་གང་ཡིན་པ་དེ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཡིན། དེ་ལྟ་བུའི་གི་དང་པོ་གྲུབ་ཙམ་ཉིད་ནས་ཀུན་ནས་ཉོན་མོངས་པའི་གི་ངོ་བོ་ཞི་ཚར་ཡ་དེ། ཨ་ནི་ཁོ་རང་གི་ངོ་བོའི་ངོས་ནས། ཀུན་ནས་ཉོན་མོངས་པ་ཕྱོགས་རེ་ཙམ་མ་ཡིན་པར་ཡོངས་སུ་རྫོགས་པའི་གི་མྱ་ངན་ལས་དེ་ལས་འདས་ཚར་བ་རེད་ཟེར། འདས་པ་ཡིན། དེ་ལྟ་བུའི་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་གང་ཡིན་པ་དེ། ཁོ་རང་གི་ངོ་བོའི་ངོས་ནས་རང་བཞིན་གྲུབ་ཙམ་ཉིད་ནས་ཀུན་ནས་ཉོན་མོངས་པའི་མྱ་ངན་ལས་འདས་ཚར་ཡིན་ཙང་། དེ་ནི་ཡོངས་སུ་མྱ་ངན་ལས་འདས་ཡག་གི་ཆེད་དུ་གཉེན་པོ་ལམ་བསྒོམས་ནས་ཨ་ནི་འདའ་བར་བྱ་བ་ཅུང་ཟད་ཀྱང་མེད་དོ། འོ་ད་དེ་འདྲའི་ནང་བཞིན་གསུངས་བཞག་འདུག་བ། དེ་འདྲ་ཡིན་ཙང་གཙོ་བོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཨ་ནི་ངོ་བོ་ཞིག་མེད་པ་ཡིན་ན་ཨ་ནི་སྐྱེ་འགག་ལ་སོགས་པ་བཞི་པོ་དེ་འཐད་ཀྱི་མ་རེད་ཟེར། དེ་འདྲ་ཡིན་ཙང་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་ལ་དགག་ནས་སྐྱེ་འགག་མེད་པར་གསུངས་པའི་ཡས་དེ་གནད་འགག་དེ་ཐུག་པ་རེད་ཟེར། ད་མདོ་སྡེ་དགོངས་འགྲེལ་སྐབས་སུ་དེ་འདྲའི་ནང་བཞིན་གསུངས་འདུག་བ། ད་དེའི་དོན་དག་དེ་རྗེས་ལ་མི་མང་དོན་དག་སྙིང་བསྡུས་ཤིག་མར་འགྲེལ་བཤད་རྒྱག་ཡོད་དེ་ལ། ཀུན་བརྟགས་ལ་སྐྱེ་འགག་མེད་པའི་རྒྱུ་མཚན་དུ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཀོད་པའི་ཕྱིར། སྐྱེ་འགག་ཡོད་ན་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། གཞན་དབང་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་འགག་ཡོད་པ་ཡང་བསྟན་ཏོ་ཟེར་ནས། དོན་དག་སྙིང་བསྡུས་བཤད་ར་བ། ཀུན་བརྟགས་དེ་མཚན་ཉིད་གསུམ་གྱི་ནང་ནས་ཀུན་བརྟགས་ལ་རྒྱུ་རྐྱེན་གཅིག་གིས་སྐྱེ་བ་དང་ཕར་འགག་པ་མེད་པའི་རྒྱུ་མཚན་དེ་བཟུང་ནས་ཨ་ནི་ཀུན་བརྟགས་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་ཟེར་བཤད་འདུག་ག། དེའི་ལྡོག་ཕྱོགས་ཁོ་ལ་སྐྱེ་རྒྱུ་ཞིག་ཡིན་ན། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་དགོས་ཀྱི་འདུག། དེ་འདྲ་ཡིན་ཙང་གཞན་དབང་ལ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་འགག་ཡོད་པ་དེ་མདོ་སྡེ་དགོངས་འགྲེལ་གྱི་གཞུང་འདིའི་སྐབས་སུ་ཁ་གསལ་པོ་ཐོན་བཞག་འདུག་ཟེར་ལ། འདི་ཡང་གསལ་བཤད་གནང་དགོས་ཡའི་རྒྱུ་མཚན་དེ། མདོ་སྡེ་དགོངས་འགྲེལ་དེ་དབུ་མ་པའི་བཀའ་ཡིན་པ་དང་། ཨ་ནི་ཅིག་དབུ་མ་པའི་གི་ག་རེ་ཡིན་པ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་འདོད་ཀྱི་རེད། དབུ་མ་པ་ལ་ཆོས་ཐམས་ཅད་ཨ་ནི་ག་རེ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་པ་ཡོད་མ་རེད་ཟེར་དུས་ངས་ད་དེ་འདྲའི་གི་ཅིག་ཁ་བ་གངས་ཅན་ཞིག་ན་དེ་འདྲའི་གི་བཤད་སྲོལ་ཡོང་དུས་ངས་ཡོད་རེད་བ། ད་དེ་དག་ལ་དེ་གསལ་བཤད་འདྲ་བོ་ཆགས་དེ་གི་མདོ་སྡེ་དགོངས་འགྲེལ་གྱི་སྐབས་སུ། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པའི་རྣལ་འབྱོར་དེ་གསལ་བོ་ཞིག་འགྲེལ་བཤད་རྒྱག་འདུག་ཟེར་ནས་ངོ་སྤྲད་དེ་ཡོད། སྐྱེ་འགག་དང་བྲལ་བ་འདི་འདུས་མ་བྱས་ཡིན་པས་ཀུན་ནས་ཉོན་མོངས་ཀྱི་ཆོས་སུ་མི་རུང་བའི་ཕྱིར། གཟོད་མ་ནས་ཞི་བ་དང་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཡང་བསྟན་ཏེ་མྱ་ངན་ལས་འདས་ཀུན་ཉོན་ཡིན་པའི་ཕྱིར་རོ། སྐྱེ་འགག་དང་བྲལ་སོང་ན་ཨ་ནི་ཁོ་འདུས་མ་བྱས་ཀྱི། རྒྱུ་རྐྱེན་གྱིས་འདུས་མ་བྱས་པའི་འདུས་མ་བྱས་ཀྱི་ཆོས་ས་རེད། འདུས་མ་བྱས་ཀྱི་ཆོས་ཡིན་ན་ཨ་ནི་གྲུབ་ཙམ་ཉིད་ནས་ཀུན་ནས་ཉོན་མོངས་ཀྱི་ཆོས་སུ་རུང་གི་མ་རེད་བ། ཀུན་ནས་ཉོན་མོངས་པ་དང་ད་ནམ་རྒྱུན་ང་ཚོ་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་དང་རྣམ་བྱང་ཕྱོགས་ཀྱི་ཆོས་ཟེར་ཞིག་རེད་བ། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་དེ་གཙོ་བོ་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་དེ་ངོས་ཟིན་གྱི་རེད་ད། རྒྱུ་ཀུན་འབྱུང་བདེན་པ་འབྲས་བུ་སྡུག་བསྔལ་བདེན་པའི་ཁོ་ཚོ་གིས་བསྡུས་པའི་ཆོས་འདི་ཅི་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ཟེར་ཡོད། ཨ་ནི་ཅི་རྒྱུ་ལམ་བདེན་དང་འབྲས་བུ་འགོག་པ་བདེན་པའི་འགོག་ལམ་གྱིས་བསྡུས་པའི་ཆོས་འདི་ཅི་རྣམ་བྱང་ཕྱོགས་ཀྱི་ཆོས་ན་ཟེར་ཡོད། ད་ལྟ་ནང་ན་ཞིག་བཀའ་འདི་དེ་ནང་ན་ཞིག་ངོས་འཛིན་བཟུང་འཇོག་ཡོད། དེ་འདྲ་ཡིན་ཙང་། སྐྱེ་འགག་དང་བྲལ་ཚར་བའི་འདུས་མ་བྱས་ཀྱི་ཆོས་གང་ཡིན་པ་དེ་ནི། དེ་ལྟ་བུའི་ཀུན་ནས་ཉོན་མོངས་པའི་ཆོས་ཟེར་ཡ་དེ་རུང་གི་མ་རེད། དེ་མི་རུང་བ་ཡིན་ཙང་ཁོ་ཐོག་མ་གྲུབ་ཙམ་ཉིད་ནས་ཀུན་ཉོན་གྱི་ཆོས་དེ་གི་ངོ་བོ་ཤེས་བྱ་ཡོད་ལ་རེད། རང་གི་ངོ་བོ་ཉིད་ནས་ཀྱང་དེ་འདྲའི་གི་ཀུན་ཉོན་གྱི་མྱ་ངན་དེ་ལས་ཕར་འདས་སོང་བ་རེད། དེ་འདྲ་ཡིན་ཙང་སྐབས་འདི་ཡི་མྱ་ངན་ཟེར་བསྡད་ཡ་དེ་ག་རེ་གོ་གི་རེད་ཟེར་ན། འདི་མྱ་ངན་ཟེར་བསྡད་ཡ་དེ་ཀུན་ནས་ཉོན་མོངས་པའི་ཆོས་གོ་གི་རེད་ཟེར། མྱ་ངན་ནི་འདི་ཀུན་ཉོན་ཡིན་པའི་ཕྱིར་རོ་ཟེར། མྱ་ངན་ལས་འདས། མྱ་ངན་ལས་འདས་ཟེར་བསྡད་ཡ་ག་མྱ་ངན་ལས་འདས་ཡ་གི་མྱ་ངན་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་གོ་གི་རེད་ཟེར། སྤྱིར་བཏང་ང་ཚོ་མྱ་ངན་ཟེར་ན། ག་རེ་ཟེར་གི་རེད། མྱ་ངན་ཟེར་དུས་དེ་གོ་གཞི་འདྲ་མི་འདྲ་ཡོད་རེད་ད། མྱ་ངན་ཟེར་ན་ང་ཚོ་ཅིག་སྡུག་བསྔལ་ལ་ཅིག་གོ་གི་རེད་བ། སྡུག་བསྔལ། ཁོ་སྡུག་བསྔལ་ཚོར་ཡོང་དུས་ཁོ་མྱ་ངན་མྱོང་བཞིན་གི་ཟེར་ཏེ་འཇིག་རྟེན་གྱི་ཕ་ཡུལ་སྐད་ལ་ཡོད་རེད་བ། དེ་ཚོ་ཚོར་བ་སྡུག་བསྔལ་དེ་ཅིག་ལ་མྱ་ངན་ཟེར་ཅིག་གོ་གི་ཡོད། ཡང་ཅིག་མྱ་ངན་ཟེར་དུས་ཀྱི་དེ་ལས་ཆ་ཆེ་བ་གོ་རེད། སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་ཚང་མ་ལ་མྱ་ངན་ཟེར་གྱི་གོ་ཡོད། དེ་ལས་རྒྱ་ཆེ་བ་ན་ཞིག་སྐད་ཆ་བཤད་ན་འཁོར་བའི་གི་ཆོས་ཡོངས་རྫོགས་ལ་ད་མྱ་ངན་གོ་གི་ཡོད། འཁོར་བའི་ཆོས་ཡོངས་རྫོགས་ལ་མྱ་ངན་གོ་གི་ཡོད་ཙང་མདོར་ན་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ཡོངས་རྫོགས་ལ་མྱ་ངན་ཞེས་པའི་མིང་དུ་འཇུག་ཡོད། དེ་འདྲ་ཡིན་ཙང་། འཁོར་བ་སྤོང་བའི་ཐར་པ་དེ་ལ་མྱ་ངན་ལས་འདས་པའི་ཐར་པ་ཟེར་གི་འདུག་དེ་ཡིན་ཙང་སྐབས་འདིའི་མྱ་ངན་ཟེར་དེ་གཙོ་བོ་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་དང་འཁོར་བའི་གི་ཆོས་གོ་དགོས། མྱ་ངན་ནི་འདིར་ཀུན་ཉོན་ཡིན་པའི་ཕྱིར་རོ། ད་དེ་གི་མ་ཤེས་པ་སོགས་བཞི་པོ་དེ་ངོ་བོ་ཉིད་དང་པོ་ཀུན་བརྟགས་ལ་སྒོ་ནས་གསུང་དགོས་ཡ་དེ་གསུངས་ས་རེད་ད། ད་གཉིས་པ། ངོ་བོ་ཉིད་ཐ་མ་ཡོངས་གྲུབ་ལ་སྒོ་ནས་གསུང་ཡ་དེ། གཉིས་པ་ཡང་། དགོངས་འགྲེལ་ལས། དོན་དམ་པར་ངོ་བོ་ཉིད་མེད་པ་ཉིད་ཆོས་བདག་མེད་པའི་རབ་ཏུ་ཕྱེ་བ་ལ་སྒོ་ནས་ངས་ཆོས་ཐམས་ཅད་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཞེས་བསྟན་ཏོ། ད་དགག་བྱ་ཆོས་བདག་གི་ ཨ་ནི་ཅིག་དོན་དམ་པ་ངོ་བོ་ཉིད་མེད་ཟེར། ད་ཁ་སང་གོང་དུ་བཤད་པ་ནང་བཞིན་དོན་དམ་པ་ཟེར་ན་ཆོས་རྣམས་ཀྱི་གནས་ལུགས་དམ་པ། དོན་དམ་པ་ཆོས་རྣམས་ཀྱི་གནས་ལུགས་དམ་པ། ཨ་ནི་ངོ་བོ་ཉིད་མེད་ཟེར་ན་དགག་བྱ་ཆོས་བདག་གི་ངོ་བོ་ཉིད་མེད་པ། ད་དེ་ལྟ་བུའི་གི་ཆོས་ཀྱི་བདག་མེད་པའི་ཡོངས་གྲུབ། དེ་ལ་དགོངས་ནས་ངས་ཆོས་ཐམས་ཅད་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པའི་རྣམ་གསུམ་བཞི་པོ་དེ་གསུངས་པ་ཡིན་བསྟན་ཏོ། དེ་ལྟར་གསུང་དགོས་པའི་རྒྱུ་མཚན་ཅི་ཞིག་ཞེ་ན། འདི་ལྟར་དོན་དམ་པ་ངོ་བོ་ཉིད་མེད་པ་ཉིད་ཆོས་བདག་མེད་པའི་རབ་ཏུ་ཕྱེ་བ་ནི། རྟོག་པས་བརྟགས་པའི་དུས་དང་ཐེར་ཟུག་ཐེར་ཟུག་གི་དུས་སུ་རྣམ་པར་གནས་པ་ཁོ་ན་ཡིན་ལ། ད་དགག་བྱ་ཆོས་བདག་བཀག་ཙམ་གྱིས་ཨ་ནི་ཅིག་ཆོས་ཀྱི་བདག་མེད་པའི་ཡོངས་གྲུབ་དེ། རྟོག་པས་བརྟགས་པའི་ཟེར་ན་སྔ་མ་སྔ་མ། ཐེར་ཟུག་ཐེར་ཟུག་ཟེར་ན་ཕྱི་མ་ཕྱི་མ་ལ། ད་སྔ་མ་ནས་ཕྱི་མའི་བར་དུ་རྟག་ཏུ་འདི་ཁོ་དེ་རྟག་པ་རེ་ཞིག་ཡོད་བསྡད་པའི་བཟོ་འདྲ་ཞིག་སྐད་ཆ་བཤད་འདུག་རྟོག་པས་བརྟགས་པ་ན་སྔ་མའི་སྔ་མའི་དུས་སུ་ཕྱི་མའི་ཕྱི་མའི་དུས་ན་རྒྱ་ནག་གི་འགྲེལ་བཤད་ལ་བཤད་དུ་གསུངས་འདུག་རྟོག་པས་བརྟགས་པ་ཟེར་ནས་སྔ་མ་སྔ་མ་ནས། ཐེར་ཟུག་ཐེར་ཟུག་ཟེར་ནས་ཕྱི་མ་ཕྱི་མ་ནས། སྔོན་ནས་ཕར་ཕྱི་མའི་བར་དུ་འགྱུར་བ་མེད་པའི་རྟག་ཏུ་གནས་བསྡད་ཡིན། མདོར་ན་རྟག་པའི་གི་ངོ་བོ་ཞིག་རེད་ཟེར་བ་རེད། རྟོག་པས་བརྟགས་པའི་དུས་དང་ཐེར་ཟུག་ཐེར་ཟུག་གི་དུས་སུ་འགྱུར་མེད་ཀྱི་རྟག་ཏུ་གནས་བསྡད་ཡོད་ཀྱི་རེད་བ་ཟེར། དེ་ནི་ཆོས་རྣམས་ཀྱི་ཆོས་ཉིད་འདུས་མ་བྱས་པ་ཉོན་མོངས་པ་ཐམས་ཅད་དང་བྲལ་བ་ཡིན་ཏེ་ཟེར། ད་དེ་ལྟ་བུ་དེ་དེ་འདྲའི་གི་རྟག་བརྟན་འགྱུར་མེད་ཐེར་ཟུག་གི་ཆོས་རྣམས་ཀྱི་ཨ་ནི་ཅིག་དགག་བྱ་བཀག་ཙམ་གྱི་ཡོངས་གྲུབ་དེ་ནི་ཆོས་རྣམས་ཀྱི་གི་ཆོས་ཉིད་རྒྱུ་རྐྱེན་གྱིས་འདུས་མ་བྱས་པའི་གི་ཀུན་ནས་ཉོན་མོངས་པའི་ཆོས་ཡོངས་སུ་རྫོགས་པ་དང་བྲལ་བ་ཞིག་རེད་བ། ཐམས་ཅད་དང་བྲལ་བ་ཡིན་ཏེ། རྟོག་པས་བརྟགས་པའི་དུས་དང་ཐེར་ཟུག་ཐེར་ཟུག་གི་དུས་སུ་ཆོས་ཉིད་དེ་ཉིད་རྣམ་པར་གནས་པ་འདུས་མ་བྱས་པ་གང་ཡིན་པ་དེ་ནི་འདུས་མ་བྱས་པའི་ཕྱིར། ད་དེ་ལྟ་བུའི་རྟག་བརྟན་ཐེར་ཟུག་གི་འགྱུར་མེད་ཡོངས་གྲུབ་ཀྱི་འདུས་མ་བྱས་གང་ཡིན་པ་དེ། ཁོ་འདུས་མ་བྱས་ཡིན་ཙང་ཨ་ནི་རྒྱུ་ལས་སྐྱེ་ཡ་ཞིག་དང་ཕར་འགག་འགྲོ་ཡ་ཞིག་སྐྱེ་འགག་མེད་པ་ཡིན་ཙང་ཀུན་ནས་ཉོན་མོངས་པའི་ཆོས་ཐམས་ཅད་དང་བྲལ་བཞག་ཡིན་ཙང་ཨ་ནི་གཟོད་མ་ནས་ཞི་བ་རང་བཞིན་གྱིས་མྱ་ངན་ལས་འདས་པ་རེད། འོ་ད་དེ་འདྲ་ཡིན་ཙང་། ཡོངས་གྲུབ་ལ་དགོངས་ནས་གསུང་མཁན་རྒྱུ་མཚན་དེ་འདྲ་ཡིན་ཟེར། ད་མདོར་ན་རྡོག་རྡོག་ག་རེ་གསུངས་པ་རེད་ཟེར་ན། ཆོས་ཀྱི་བདག་མེད་པའི་ཡོངས་གྲུབ་ཟེར་དེ་ཡང་དེ། ཆོས་ཀྱི་བདག་བཀག་ཚར་ཟེར། ད་དངོས་སྟོབས་རྒྱུ་མཚན་ཡང་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད་ཟེར་གྱི་འདུག་ད་དེ་གི་གསུང་སྟངས་ནང་བཞིན་འདི་ལ་བསལ་བྱ་ཅི་ཡང་མེད་ཟེར་དེ་ཡང་དེ། སྔོན་ནས་ཀྱི་ཆོས་ཀྱི་བདག་ཏུ་ཚིག་ཡལ་ཡལ་བ་ཞིག་ཨ་ནི་ཕྱིས་ཀྱི་གཉེན་པོ་ན་ཡོད་པ་མེད་པ་བཟོ་བཞག་ས་གི་དེ་ཡང་མ་རེད། འདི་ལ་བསལ་བྱ་ཅི་ཡང་མེད། གང་ཟག་གི་བདག་ཟེར་དེ་ཡང་ཆོས་ཀྱི་བདག་ཟེར་གྱི་དེ་སྔོན་ཡལ་ཡལ་བ་ཞིག་ཕྱིས་ཀྱི་ནི་ཅི་དང་ཅི་མང་པོ་ཞིག་གཉེན་པོ་མང་པོ་ཞིག་དེ་ནི་ཕར་མེད་ཀྱི་བཞག་ས་ཡོད་མ་རེད། ཨ་ནི་གང་ཟག་བདག་ཟེར་ཆོས་ཀྱི་བདག་ཟེར་གྱི་དེ་སྔ་ནས་མེད་པ་ཞིག་རེད། འདི་ལ་བསལ་བྱ་ཅི་ཡང་། གཞག་པར་བྱ་བ་ཅུང་ཟད་མེད་ཟེར་དེ། ཆོས་ཀྱི་བདག་མེད་པ་ཟེར་དེ་ཡིན་དེ་སྔོན་མེད་པ་ཞིག་ཚིག་གསར་དུ་ཕར་བཞག་བཞག་ས་ཞིག་མ་རེད། གཞག་པར་བྱ་བ་ཅུང་ཟད་མེད། ད་དེའི་གོ་བ་འདྲ་བོ་ནང་བཞིན་ལེན་དགོས་ཡོད་རེད་བ། ད་གཟོད་ནས་རྣམ་མཁྱེན་པ་ཆོས་ཐམས་ཅད། ག་རེ་ཟེར་གི་རེད། དགག་བྱ་ཆོས་ཀྱི་བདག་མེད་པའི་ངོ་བོ་ལ། དང་པོ་གྲུབ་ཙམ་ནས། ཆོས་བདག་ངོ་བོ་ཉིད། ཆོས་ཀྱི་བདག་མེད་མེད་པ་ཞིག་རེད་མ་གཏོགས་དང་པོ་ཆོས་ཀྱི་བདག་ཡོད་པ་བར་དུ་ཕར་བསལ་ནས་མེད་པ་བཟོ་བཞག་ཅིག་མ་རེད་བ། ད་ག་ནང་བཞིན་ཆོས་ཀྱི་བདག་དེ་གི་ལྡན་པའི་ཆོས་ཀྱི་བདག་བཀག་ཙམ་ཞིག་གི་ཡོངས་གྲུབ་དེ་སྔོན་མེད་དེ་ནས་ཕྱིས་པ་གསར་པ་བཞག་བཞག་ས་ཞིག་མ་རེད་བ། དེ་འདྲ་ཡིན་ཙང་ཁོ། ག་རེ་ཟེར་གི་རེད། དང་པོ་གྲུབ་ཙམ་ཉིད་ནས་ཆོས་རྣམས་ཀྱི་གནས་ལུགས་ཀྱི་རང་བཞིན་ཆགས་དེ་ཡིན་ཙང་དེ། རྒྱུ་དང་རྐྱེན་གྱི་གློ་བུར་དུ་ཕར་ཅི་བཞག་ས་ཞིག་མ་རེད་བ། དེ་ཡིན་ཙང་ཁོ་རྟག་ཏུ་འགྱུར་བ་མེད་ཀྱི་རྟག་བརྟན་ཐེར་ཟུག་གི་འདུས་མ་བྱས་ཀྱི་རང་བཞིན་ཞིག་ཆགས་དེ་རེད། དེ་ཡིན་ཙང་ཨ་ནི་ཁོ་རྒྱུ་དང་རྐྱེན་གྱི་ཚིག་བཤད་བཞག་ས་ཞིག་ཚིག་བཤད་པ་དང་ཕར་འགག་བཞག་ས་ཞིག་དེ་འདྲའི་གི་ཁོ་ཅིག་ཀ་ཀ་ལ་ཉོན་མོངས་འདྲེས་ཏེ་ཀ་ཀ་ལ་དེ་ནི་ཕར་འདས་དེ་ནི་དེ་འདྲའི་གནས་སྟངས་ཞིག་མ་རེད། གནས་ཚུལ་དེ་དག་ལ་དགོངས་ནས་མ་སྐྱེས་པ་སོགས་བཞི་གསུང་དགོས་ཡ་རྒྱུ་མཚན་དེ་རེད་ཟེར། ད་དོན་དག་རྡོག་རྡོག་ན་དེ་ངོ་བོ་ཉིད་ཐ་མ་ལ་དགོངས་ནས་གསུང་དགོས་ཡ་རྒྱུ་མཚན་ན་དེ་འདྲ་རེད་འདུག་ཞེས་གསུངས་སོ། ད་དེའི་ནང་ལ་ཁོ་ཁ་བ་ན་དེ་རྟོག་པས་བརྟགས་པའི་དུས་དང་ཐེར་ཟུག་ཐེར་ཟུག་གི་དུས་ཟེར་དེ་ཆགས་ཀྱི་ཡོད་ཙང་དེ་མ་རྩ་འདེད་བཟོ་གི་འདུག་རྟོག་པས་བརྟགས་པའི་དུས་ནི་སྔ་མའི་སྔ་མའི་དུས་དང་ཐེར་ཟུག་ཐེར་ཟུག་གི་དུས་ནི་ཕྱི་མའི་ཕྱི་མའི་དུས་ལ་རྒྱ་ནག་གི་འགྲེལ་བཤད་ལས་བཤད་དོ་གསུངས་འདུག་ད་སྐབས་འདི་རྟོག་པས་བརྟགས་པ་ཟེར་ན་སྔ་མ་སྔ་མ། ཐེར་ཟུག་ཐེར་ཟུག་ཟེར་ན་ཕྱི་མ་ཕྱི་མའི་གི་དོན་དག་ལ་གོ་དགོས་པ་དེ། རྒྱ་ནག་གི་འགྲེལ་ཆེན་ལས་གསུངས་བཞག་ཟེར། ད་རྒྱ་ནག་གི་འགྲེལ་ཆེན་ལས་ཇི་ལྟར་གསུངས་པ་ནང་བཞིན་དོན་ལ་དེ་ཏག་ཏག་བསྡད་དེ། དོན་དག་རྟག་པ་རྟག་པའི་དུས་དང་ཐེར་ཟུག་ཐེར་ཟུག་གི་དུས་སུ་ག་རེ་ཟེར་ན། སྔོན་ནས་ད་ལྟའི་བར་དུ་འགྱུར་མེད་ཀྱི་རྟག་ཏུ་གནས་བཞག་འདུག་ཟེར། དེ་འདྲ་ནང་བཞིན་རྟག་པའི་རང་བཞིན་ཡིན་པ་ཞིག་གོ་དགོས། འོ་ན་འདི་ངོ་བོ་ཉིད་མེད་པའི་གཞི་གསུམ་ཀ་ལ། འོ་ན་འདི་ངོ་བོ་ཉིད་མེད་པའི་གཞི་གསུམ་ཀ་ལ་མཛད་ནས། སྐྱེ་བ་སོགས་མེད་པའི་གཞི་ངོ་བོ་ཉིད་མེད་པ་བར་བ་ལ་མི་མཛད་པ་དང་། ཀུན་ལས་བཏུས་ལས་ཀྱང་། ཀུན་བརྟགས་པའི་ངོ་བོ་ཉིད་ལ་མཚན་ཉིད་ངོ་བོ་ཉིད་མེད་པ་དང་། གཞན་གྱི་དབང་ལ་སྐྱེ་བ་ངོ་བོ་ཉིད་མེད་པ་དང་། ཡོངས་སུ་གྲུབ་པ་ལ་དོན་དམ་པར་ངོ་བོ་ཉིད་མེད་པའི་ཕྱིར། མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་འོད་གསལ་མྱ་ངན་ལས་འདས་པ་ཞེས་འབྱུང་བའི་དགོངས་པ་ཇི་ལྟར་ཡིན་ཞེ་ན། ད་དེ་དོགས་པ་སྐྱེ་བའི། དོགས་པ་ག་འདྲས་སྐྱེས་པ་རེད་ཟེར་ན། སྔར་ངས་སྤྱོད་མདོ་ནས། མཚན་ཉིད་ངོ་བོ་ཉིད་མེད་པར་གསུངས་པའི་དགོངས་གཞི་ལ། ཨ་ནི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ཀ། མཚན་ཉིད་ངོ་བོ་ཉིད་མེད་པའི་དགོངས་གཞི་ལ་མཚན་ཉིད་གསུམ་ཀ་གསུངས་བཞག་འདུག་ཨ། ད་ལྟ་ཁྱེད་རང་གིས་མ་སྐྱེས་པ་སོགས་བཞི་ཡི་དགོངས་གཞི་ལ། མཚན་ཉིད་གསུམ་གྱི་ནང་ལས་དང་པོ་ཀུན་བརྟགས་དང་ཐ་མ་ཡོངས་གྲུབ་གཉིས་ལ་དགོངས་པ་གསུངས་པ་ཡིན་ཟེར་བ་མ་གཏོགས། བར་དུ་གཞན་དབང་ལ་དགོངས་ནས་གསུངས་པ་ཡིན་ཟེར་གྱི་མི་འདུག་ཨ། འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་ལས་བཏུས་པའི་སྐབས་སུ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ཀ་ལ་དགོངས་ནས་མ་སྐྱེས་པ་སོགས་བཞི་ཀ་ཨ་ནི་མེད་པར་གསུངས་བཞག་འདུག། དེ་འདྲ་ཡིན་ཙང་། ད་དེ་འདྲའི། འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ལས་གསུངས་ཡ་དེ་དང་འགལ་འགྲོ་གི་མ་རེད་པས་ཟེར་ནས་ད་ཁ་ཅིག་གིས་དོགས་པ་སྐྱེས་པ་རེད། འོ་ན་འདིར་ངོ་བོ་ཉིད་མེད་པའི་གཞི་གསུམ་ཀ་ལ་མཛད་ནས་ཟེར། ངས་སྤྱོད་མདོ་ཡི་སྐབས་སུ་ངོ་བོ་ཉིད་མེད་པར་གསུངས་པའི་དགོངས་གཞི་དེ་ལ། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ཀ་ལ་དགོངས་གཞི་མཛད་ནས་ཟེར་མཛད་སོང་ཨ། སྐྱེ་བ་སོགས། སྐྱེ་བ་མེད་པ། ཨ་ནི་འགག་པ་མེད་པ་སོགས་བཞི་ཡི་དགོངས་གཞི་ལ་ངོ་བོ་ཉིད་མེད་པ་བར་བ་གཞན་དབང་ལ་མི་མཛད་པ་དང་ཞེས་མཛད་མི་འདུག་པ་ཟེར་བཀའ་འདུག། ཀུན་ལས་བཏུས་ལས་ཀྱང་ཟེར། འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་སྐབས་སུ་ཀུན་བརྟགས་པའི་ངོ་བོ་ཉིད་ལ་མཚན་ཉིད་ངོ་བོ་ཉིད་མེད་པ། ཀུན་བརྟགས་ལ་མཚན་ཉིད་ངོ་བོ་ཉིད་མེད་པ། གཞན་གྱི་དབང་ལ་སྐྱེ་བ་ངོ་བོ་ཉིད་མེད་པ། ཡོངས་སུ་གྲུབ་པ་ལ་དོན་དམ་པར་ངོ་བོ་ཉིད་མེད་ཟེར་ནས་མཚན་ཉིད་གསུམ་པོ་ལ་རང་རང་གི་ངོ་བོ་ཉིད་མེད་ཀྱི་རྣམ་པ་གསུམ་རེད་བ། དེ་འདྲའི་རྣམ་པ་གསུམ་ལ་དགོངས་ནས་མ་སྐྱེས་པའི་ཕྱིར་མ་འགགས། གཟོད་མ་ནས་ཞི་བ་རང་བཞིན་གྱིས་མྱ་ངན་ལས་འདས་པ་ཟེར་ནས། ངོ་བོ་ཉིད་མེད་པ་རྣམ་པ་གསུམ་ཀ་ལ་དགོངས་ནས་མ་སྐྱེས་པ་སོགས་བཞི་དགོངས་གཞི་དགོངས་པ་ཡིན་ཟེར་གསུངས་འདུག་བ། དེ་དང་འགལ་འགྲོ་བ་མ་རེད་པས། གང་ཡིན། དགོངས་པ་གང་ཡིན་ཞེ་ན། ཇི་ལྟར་ངོ་བོ་ཉིད་མེད་པ་དེ་དག་མ་སྐྱེས་སོ། ཇི་ལྟར་མ་སྐྱེས་པ་དེ་དག་མ་འགགས་སོ། ཇི་ལྟར་མ་སྐྱེས་པ་དང་མ་འགགས་པ་དེ་དག་གཟོད་མ་ནས་ཞི་བའོ། དེ་དག་རང་བཞིན་གྱིས་འོད་གསལ་མྱ་ངན་ལས་འདས་སོ་ཞེས། མཚན་ཉིད་གསུམ་ཀའི་དབང་དུ་བྱས་ནས་མ་སྐྱེས་པ་སོགས་བཤད་པའི་དོན་ཅི་ཡིན་ཞེ་ན་ཟེར། ད་དེ་འདྲའི་གི་ག་རེ་ཟེར་དགོས་རེད། ངོ་བོ་ཉིད་མེད་པ་རྣམ་པ་གསུམ་ལ་དགོངས་ནས་མ་སྐྱེས་པ་སོགས་སུ་གསུངས་པའི་དགོངས་གཞི་མཛད་པ་རྒྱུ་མཚན་ག་ཡིན་ཟེར་ན། ད་དེ་ལ་དེ་ཀི་ཏི་ཀུ་རུ་ཞེས་པའི་རྟགས་ཚིག། ངོ་བོ་ཉིད་མེད་པ་རྣམ་པ་གསུམ་ལ་དགོངས་ནས་ཨ་ནི་མ་སྐྱེས་པ་སོགས་བཞི་གསུང་གི་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ཏེ་དྲི་བ་དྲིས། གང་ཡིན་ཞེ་ན་ཟེར་ཏེ་དྲི་བ་དྲིས། ད་དྲི་བ་དེ་ལན་དུ། ཇི་ལྟར། མཚན་ཉིད་ངོ་བོ་ཉིད་མེད་ན། ཨ་ནི་ག་རེ། ཚིག་བཤད་ཡོད་མ་རེད་ཟེར། ཇི་ལྟར་ངོ་བོ་ཉིད་མེད་ན་བཤད་རྒྱུ་མེད། མ་སྐྱེས་པ་ཡིན་ན་ཕར་འགག་ཡ་ཡོད་མ་རེད། དེ་འདྲའི་གི་མ་སྐྱེས་པ་དང་མ་འགགས་པ་ཟེར་དེ་ཡ་དེ་ནི་ཨ་ནི་ད་གིན་གོང་དུ་བཤད་པ་ནང་བཞིན་གཟོད་མ་ནས་ཞི་བ། གཟོད་མ་ནས་ཞི་བ་དེ་དག་རང་བཞིན་ཡོངས་སུ་མྱ་ངན་ལས་འདས་ཟེར་ནས། དེ་འདྲ་བྱས་ནས་ད་དྲི་བ་དང་ལན་རྒྱག་སྟངས་གཉིས་ད་ནི་ག་རེ་རེད་ཟེར་ན། མཚན་ཉིད་གསུམ་ཀའི་དབང་དུ་བྱས་ནས་མ་སྐྱེས་པ་སོགས་སུ་གི་སྟེང་ནས་བཤད་བཞིན་འདུག་བ། དེ་དང་འགལ་འགྲོ་བ་མ་རེད་པས་ཟེར། ཅི་ཡིན་ཞེ་ན་ཟེར། ད་དེ་ཁ་ཅིག་ད་དེ། དེའི་ལན་དེ་ལ། དེ་འགག་པོ་གི་ལན་དེ་ལ། འདི་ལ་རྒྱ་ནག་གི་འགྲེལ་ཆེན་ནང་ལ་ལན་ག་འདྲ་རྒྱག་གི་ཟེར་ན། དེའི་དྲི་བ་དེར། མདོ་ལས་གཞན་དབང་སྐྱེ་བ་མེད་པ་སོགས་ཀྱི་དགོངས་གཞི་མ་གསུངས་པ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་མེད་པ་མིན་པར་བསྟན་པའི་ཕྱིར་ཡིན་ལ། སྐབས་དེར་མདོ་སྡེ་དགོངས་འགྲེལ་ལས་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པའི་དགོངས་གཞི་མ་མཛད་པའི་རྒྱུ་མཚན་ཅི་རེད་ཟེར་ན། གཞན་དབང་དེ་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་གི་ནི། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་སྐྱེ་བ་ཞིག་རེད་བ། དེ་ཡིན་ཙང་། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པའི་དགོངས་གཞི་མ་མཛད་པ་དེ་རེད། ཀུན་ལས་བཏུས་ལས་བཤད་པ་ནི། ཀུན་བཏུས་ལས། གཞན་དབང་སྐྱེ་བ་མེད་པའི་དགོངས་གཞི་གསུང་གི་ཡ་ག་རེ་ཟེར་ན། བདག་ཉིད་ཀྱི་སྐྱེ་བ་དང་རྒྱུ་མེད་ལས་སྐྱེ་བ་མེད་པའི་དབང་དུ་བྱས་ནས་བཤད་དོ། ཀུན་བཏུས་ལས་གཞན་དབང་དེ། གང་ལ་ལྟོས་མེད་ཀྱི་རང་དབང་བའི་སྐྱེ་བ་དང་། རྒྱུ་མེད་ཀྱི་སྐྱེ་བ་མེད་པ་ཡིན་ཙང་དོན་ལ་སོང་ནས་སྐྱེ་བ་ངོ་བོ་ཉིད་མེད་པར་གསུངས་པ་རེད། ཀུན་བཏུས་ནས་དེ་ལ་དགོངས་ནས་གསུངས་པ་རེད། མདོ་སྡེ་དགོངས་འགྲེལ་གྱི་སྐབས་སུ་གཞན་དབང་ལ་རང་གི་མཚན་ཉིད་ཀྱིས་མ་ཟད་དུ་གཞན་དབང་ལ་ རྒྱུ་རྐྱེན་གཅིག་གི་བཤད་གཞི་ཡོད་ཡིན་ཙང་སྐྱེ་བ་ངོ་བོ་ཉིད་མེད་པའི་དགོངས་གཞི་མ་མཛད་པ་དེ་ཡིན་ཙང་། ཨ་ནི་སྐུ་དུས་དང་འགལ་བ་ཡོད་མ་རེད་ཟེར་ནས། རྒྱ་ནག་གི་འགྲེལ་ཆེན་ལས་དེ་འདྲའི་དགག་པ་དེ་འདྲའི་མཛད་བཞག་ཟེར་ན། ད་རྗེ་བླ་མ་ཁོ་རང་གིས་ཨ་ནི་དགག་པ་གནང་ཡ་དེ། གཞན་དབང་ལ་རང་གི་མཚན་ཉིད་ཀྱིས་སྐྱེ་བ་དང་འགག་པ་ཡོད་པས་སྐྱེ་འགག་མེད་པར་གསུངས་པ་གཞན་དབང་ལ་དགོངས་པ་མིན་ལ། ད་ལྟ་སྐྱེ་འགག་ཙམ་མ་ཡིན་པར་གཞན་དབང་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་འགག་ཡོད་པ་ཡིན་ཙང་། ཨ་ནི་སྐྱེ་འགག་མེད་པའི་དགོངས་གཞི་མ་མཛད་པ་གི་རྒྱུ་མཚན་དེ་རེད་ཟེར་ལ། ད་གཞན་དབང་ལ་དགོངས་པ་མིན་པ། གཞན་དབང་ཕལ་ཆེར་ཀུན་ཉོན་གྱིས་བསྡུས་པས། གཞན་དབང་ཕལ་ཆེ་ཡ་དེ་གོང་དུ་བཤད་པ་ནང་བཞིན་ཀུན་ནས་ཉོན་མོངས་པ་ཕྱོགས་ཀྱིས་བསྡུས་པ་ཡིན་ཙང་། ཨ་ནི་གཟོད་མ་ནས་ཞི་བ་དང་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པའི་དགག་གཞི་མ་མཛད་པ་དེ་མདོ་འདི་ཡི་དགོངས་པ་ཡིན་ནོ། ཚིག་ཕྱི་མ་གཉིས་ཀྱིས་ཟེར་ན་གཟོད་མ་ནས་ཞི་བ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཞེས་ཚིག་ཕྱི་མ་གཉིས་ཀྱིས་དགག་གཞི་མ་མཛད་པ་ནི་མདོ་དེ་ཡི་དགོངས་པ་ཡིན་ནོ། མཚན་ཉིད་གསུམ་གྱི་རང་རང་གི་སྐབས་ཀྱི་ངོ་བོ་ཉིད་མེད་གཞི་དེའི་དབང་དུ་བྱས་ན་ཇི་ལྟར་ངོ་བོ་ཉིད་མེད་པ་དེ་ལྟར་མ་སྐྱེས་མ་འགགས། གཟོད་མ་ནས་ཞི་བ། གདོད་མ་ནས་མྱ་ངན་ལས་འདས་པ་ཡང་ཡིན་ལ་ཞེས་དགོངས་ནས་ཀུན་ལས་བཏུས་ལས་དེ་ལྟར་བཤད་དོ། ཀུན་བཏུས་ལས། ཀུན་བཏུས་ལས། ག་རེ་ཟེར་ན། ཀུན་བརྟགས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་འགག་མེད་པ། གཞན་དབང་ལ་རང་དབང་བའི་སྐྱེ་འགག་མེད་པ། ཡོངས་གྲུབ་ལ་དོན་དམ་པའི་སྐྱེ་འགག་མེད་པ། དེ་འདྲའི་མཚན་ཉིད་གསུམ་པོ་དེ་གི་དེ་ལྟ་བུའི་སྐྱེ་འགག་མེད་པ་ལ་དགོངས་ནས། ཨ་ནི། ཀུན་ལས་བཏུས་ལས་སྐབས་སུ་མ་སྐྱེས་པ་དང་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་མྱ་ངན་ལས་འདས་པ་དེ་དེ་ལ་དགོངས་ནས་གསུངས་པ་རེད་ཟེར་ནས། ད་རྗེ་བླ་མའི་དགོངས་པ་དེ་འདྲའི་ཞིག་བཞེས་པ་རེད། ཡིན་ན་ད་དེ། རྒྱ་ནག་གི་འགྲེལ་ཆེན་དེ་ཡང་མི་འཐད་ཟེར་བཀག་དགོས་ཡ་ཅིག་མི་འདུག་དེ་ཡང་དགག་པ་དེ་འདྲ་རྒྱག་ཆོག་ས་རེད་བ། མདོ་སྡེ་དགོངས་འགྲེལ་སྐབས་སུ་གཞན་དབང་སྐྱེ་འགག་མེད་པའི་དགོངས་གཞི་མ་མཛད་པའི་རྒྱུ་མཚན་ཅི་རེད་ཟེར། གཞན་དབང་ལ་སྐྱེ་འགག་ཡོད་པ་ཡིན་ཙང་། ཨ་ནི། རྒྱུ་རྐྱེན་གྱིས་སྐྱེ་འགག་ཡོད་ཡིན་ཙང་། དེ་ལ་དགོངས་ནས་སྐྱེ་འགག་མེད་པར་གསུངས་པ་རེད། མ་གསུངས་པ་རེད་ལ། རྗེ་བླ་མས་གི་གཞན་དབང་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ནས་རང་གི་མཚན་ཉིད་གྲུབ་པའི་ཁྱད་པར་བྱས་ནས་གཞན་དབང་ལ་རང་གི་མཚན་ཉིད་གྲུབ་པའི་སྐྱེ་འགག་ཡོད་པ་ཡིན་ཙང་སྐྱེ་འགག་མེད་པའི་དགོངས་གཞི་མ་མཛད་པ་དེ་དེ་རེད་ཟེར། ད་རྒྱ་ནག་གི་འགྲེལ་ཆེན་ལས། མངོན་པ་ཀུན་བཏུས་སྐབས་སུ་གཞན་དབང་སྐྱེ་འགག་མེད་པའི་དགོངས་གཞི་མཛད་ཀྱི་ཡོད་དེ་ག་རེ་ཟེར་ན་གཞན་དབང་ལ། ག་རེ་ཟེར་གི་རེད། རང་དབང་བའི་སྐྱེ་བ་དང་རྒྱུ་མེད་ཀྱི་སྐྱེ་བ་དེ་མེད་ཡིན་ཙང་། དེ་འདྲའི་སྐྱེ་བ་གཉིས་པོ་དེ་མེད་ཡིན་ཙང་སྐྱེ་བ་མེད་པའི་དེ་ལ་དགོངས་ནས་སྐྱེ་བ་མེད་དགོངས་གཞི་མཛད་པ་ཡིན་གསུངས་པ། རྗེ་བླ་མས་གི། ག་རེ་ཟེར་ན། གཞན་དབང་དེ། སྐྱེ་འགག་མེད། ག་རེ་ཡིན། ཀུན་བཏུས་སྐབས་སུ་སྐྱེ་འགག་མེད་པར་གསུང་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། གཞན་དབང་དེ། ག་རེ་ཡིན་གོ། གཞན་དབང་དེ་རང་དབང་བའི་སྐྱེ་བ་མེད་པ། གཞན་དབང་དེ་རང་དབང་བའི་སྐྱེ་བ་མེད་པ་ཟེར་ག་རེ། རྒྱུ་དང་རྐྱེན་གང་ལ་ཡང་ལྟོས་མེད་རང་དབང་བའི་སྐྱེ་བ་མེད་པ་ལ་དགོངས་ནས་གསུངས་པ་རེད། ད་ཏོག་ཙམ་མི་འདྲ་ད། ད་ལྟ་རྒྱ་ནག་གི་འགྲེལ་ཆེན་ཟེར་ན་བདག་ཉིད་ཀྱིས་སྐྱེ་ཟེར་དེ་ཕལ་ཆེར་བདག་ཉིད་གཅིག་པའི་རྒྱུད་ལ་སྐྱེ་བ་མེད་པ་ཟེར། ང་ཚོ་བདག་ལ་སྐྱེ་བ་གཞན་ལ་སྐྱེ་བ་གཉིས་ཀ་ལ་སྐྱེ་བ་ཟེར་བཤད་གི་ཡོད་བ། ད་ད་ལྟ་རྒྱ་ནག་གི་འགྲེལ་ཆེན་བདག་ཉིད་ཀྱིས་སྐྱེ་བ་མེད་ཟེར་ནས་བདག་ཉིད་གཅིག་པའི་རྒྱུད་ལ་སྐྱེ་བ་མེད་པ་དང་རྒྱུ་མེད་ལ་སྐྱེ་བ་མེད་པ་ཟེར། བདག་ཉིད་གཅིག་པའི་རྒྱུད་ལ་སྐྱེ་བདག་སྐྱེ་ཡོད་མ་རེད། ཨ་ནི་རྒྱུ་མེད་པ་ལ་སྐྱེ་བ་མེད་པ་མ་རེད། ད་ད་ལྟ་རྗེ་བླ་མའི་གི། ངོ་བོ་ཉིད་མེད་པ་རྣམ་པ་གསུམ་གྱི་གཞན་དབང་ལ་ངོ་བོ་མེད་རྒྱུ་དེ་རང་དབང་བའི་སྐྱེ་བ་ངོ་བོ་མེད་པ་ཟེར་རེད་མ་གཏོགས་དེ་བདག་ཉིད་གཅིག་པའི་རྒྱུད་ལ་སྐྱེ་བ་མེད་པ་ལབ་པ་མ་རེད་བ། ད་ལྟ་རྒྱ་ནག་གི་འགྲེལ་ཆེན་གྱི་ནང་ལོགས་ལ་བདག་སྐྱེ་མེད་པ་ལ་བསམ་ནས་སྐྱེ་བ་མེད་པའི་དགོངས་གཞི་མཛད་པ་རེད་ཟེར་རེད་བ། རྗེ་བླ་མས་ག་རེ་གསུངས་པ་རེད་ཟེར་ན་གཞན་དབང་དེ་གང་ལ་ལྟོས་མེད་རང་དབང་བའི་སྐྱེ་བ་མེད་པ་ལ་དགོངས་ནས་ཨ་ནི་ཀུན་བཏུས་སྐབས་སུ་སྐྱེ་བ་ངོ་བོ་ཉིད་མེད་དགོངས་གཞི་དེ་འདྲ་མཛད་པ་རེད་ཟེར། ད་ཏོག་ཙམ་ཏོག་ཙམ་མ་འདྲ་བ་རེད་བྱས་འདུག་བ། མདོ་སྡེ་ན་ག་རེ་གསུངས་བཞག་འདུག་ཟེར་བ་ཡིན་ན། མདོ་སྡེ་དགོངས་འགྲེལ་གྱི་སྐབས་སུ། གཞན་དབང་དེ་སྐྱེ་བ་ངོ་བོ་ཉིད་མེད་པའི་དགོངས་གཞི་མ་མཛད་པའི་རྒྱུ་མཚན་དེ། རྒྱ་ནག་གི་འགྲེལ་ཆེན་ལྟར་ན། གཞན་དབང་ལ་སྐྱེ་རྒྱུ་དང་འགག་རྒྱུ་ཡོད་ཡིན་ཙང་མ་མཛད་པ་རེད་ལ། རྗེ་བླ་མས་གཞན་དབང་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་ཡ་དང་འགག་ཡ་ཡོད་ཙང་། སྐྱེ་བ་ངོ་བོ་ཉིད་དགོངས་གཞི་མདོ་ཡི་སྐབས་སུ་མ་མཛད་པའི་རྒྱུ་མཚན་དེ་རེད་ཟེར་ལ། དེ་རང་གི་མཚན་ཉིད་གྲུབ་པའི་ཁྱད་པར་ཤེས་དང་མ་ཤེས་པ་ཞིག་མ་གཏོགས་ཅི་བྱས་ན་རེད་འདུག་ཀུན་བཏུས་སྐབས་སུ་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པའི་དགོངས་གཞི་མཛད་དགོས་ཡ་དེ་ག་རེ་ཟེར་ན། རྒྱ་ནག་གི་འགྲེལ་ཆེན་ལ་ག་རེ་ཟེར་ན་གཞན་དབང་དེ་བདག་ལས་སྐྱེ་བ་དང་རྒྱུ་མེད་ལས་སྐྱེ་བ་དེ་མེད་པ་ཡིན་ཙང་དེ་ལ་དགོངས་ནས་ཨ་ནི་སྐྱེ་འགག་མེད་པའི་དགོངས་གཞི་མཛད་རེད་ལ། རྗེ་བླ་མས་གཞན་དབང་དེ་གང་ལ་ལྟོས་མེད་རང་དབང་བའི་སྐྱེ་འགག་མེད་ཡིན་ཙང་། དེ་ལྟ་བུའི་སྐྱེ་བ་ངོ་བོ་ཉིད་མེད་པ་ལ་བསམ་ནས་ཨ་ནི་ཀུན་བཏུས་སྐབས་སུ་སྐྱེ་བ་ངོ་བོ་ཉིད་མེད་པའི་དགོངས་གཞི་སྐྱེ་འགག་མེད་པའི་དགོངས་གཞི་མཛད་པ་རེད་ལ། དེ་འདྲ་ཡིན་ཙང་དེ་གཉིས་ད་གཅིག་འཐད་ལ་གཅིག་བཀག་དགོས་ཡ་རྒྱུ་མཚན་ཅི་མི་འདུག་གཉིས་ཀ་ཁས་མི་ལེན་ན་འགྲིག་ས་རེད་བསམ་གྱི་འདུག་ ད་དེའི་ཡན་ཆད་ཀྱི་ག་རེ་ཟེར་ན། གང་ལ་གང་ནས་མ་ཤེས་པ་སོ་སོས་སུས་པ་ཤེས་པ་ཟེར་དེ་ཡག་གི། ས་བཅད་དེས་བསྡུས་པའི་གི་ད་དྲང་ངེས་ལེགས་བཤད་སྙིང་པོའི་ཚིག་གི་འགྲེལ་བཤད་དེ། རགས་ཙམ་ཞུས་ཟིན་པའི་སྐད་ཆ་ཡིན་ད། ད་ང་ཚོ་འདི་ལ་ཁྲིད་དེ་ད་དོགས་གཅོད་བཟོ་གི་ཡ་དང་བསམ་བློ་གཏོང་གི་ཡ་གི་གནས་ཚུལ་ག་རེ་ཡོད་ཆགས་བསྡད་ཡོད་ཟེར་ན། ད་མདོ་དེ་ཡི་དགོངས་གཞི། མདོ་དེ་ཡི་དགོངས་པ་ཟེར་དེ་ཡ་གི་ད་ཆགས་ཀྱི་འདུག་བ། མཚན་ཉིད་ངོ་བོ་ཉིད་མེད་པའི་དགོངས་གཞི་ག་བ་དགོངས་ནས་གསུངས་པ་རེད་ཟེར་གྱི། དགོངས་གཞི་ངོ་བོ་ཉིད་མེད་པ་རྣམ་པ་གསུམ་པོ་དེ་ལ་དགོངས་གཞི་དེ་ལ་དགོངས་ནས་ཨ་ནི་ངོ་བོ་ཉིད་མེད་པ་ཆོས་རྣམས་ངོ་བོ་ཉིད་མེད་པ་གསུངས་པ་རེད་ཟེར་ནས་དགོངས་གཞི་དེ་རེད་བ། ད་ལྟ་སྐྱེ་བ་ངོ་བོ་ཉིད་མེད་པའི་དགོངས་གཞི་ག་རེ་ཟེར་ན་དེ་རེད་ཟེར་ན། ད་མདོ་ཡི་དགོངས་གཞི་བཤད་ཀྱི་འདུག་མདོ་ཡི་དགོངས་གཞི་དང་དགོངས་པ་ཟེར། ད་སྤྱིར་བཏང་མདོ་སྡེ་དགོངས་འགྲེལ་གྱི་ག་རེ་ཟེར་གྱི་རེད། མཚན་ཉིད་ངོ་བོ་ཉིད་མེད་པའི་དགོངས་གཞི་ལ་མངོན་པ་ཀིརྟིའི་སྐབས་སུ་གཅིག་གཅིག་གསུངས་བསྡད་ཡོད་རེད། གཅིག་གཅིག་མདོ་སྡེ་དགོངས་འགྲེལ་གྱི་དངོས་བསྟན་གྱི་མཚན་ཉིད་ངོ་བོ་ཉིད་མེད་པའི་དགོངས་གཞི་གསུམ། མཚན་ཉིད་ངོ་བོ་ཉིད་མེད་པ་རྣམ་པ་གསུམ་པོ་དེ་ལ་དགོངས་ནས་མཚན་ཉིད་ངོ་བོ་ཉིད་མེད་པ་གསུངས་ཡོང་ཡིན་ཟེར། མདོ་སྡེ་དགོངས་འགྲེལ་གྱི་དངོས་བསྟན་ལ་ངོ་བོ་ཉིད་མེད་པའི་དགོངས་གཞི་གསུམ་གསུངས་པ་རེད། འོ་ཡ། ད་ཤུལ་ལ་མདོ་སྡེ་དགོངས་འགྲེལ་གྱི་ཤུལ་བསྟན་ལ་ངོ་བོ་ཉིད་མེད་པའི་དགོངས་གཞི། ད་ག་རེ་ཡིན་གོ། བརྒྱད་གསུངས་པ་ཡིན་ཟེར། ད་བརྒྱད། གདམས་པའི་ག་ཟེར་འདུག་ཟེར་ན་གཅིག་གཅིག་འདུག་ངོ་བོ་ཉིད་མེད་པའི་དགོངས་གཞི་གཅིག་གཅིག་ད་ངོ་བོ་ཉིད་མེད་པའི་དགོངས་གཞི་གཅིག་གཅིག་ཡོངས་སུ་རྫོགས་པ་དེ་དགོངས་ནས་མཚན་ཉིད་ངོ་བོ་ཉིད་མེད་པ་གསུངས་པ་རེད་ཟེར་ནས་མངོན་པ་ཀིརྟིའི་སྐབས་སུ་གསལ་བོ་གསུངས་བཞག་ད་དགོངས་གཞི་གཅིག་གཅིག་དེ་ཅི་འདྲ་རེད་ཟེར་ན། འདུ་བྱེད་ཀྱི་མཚན་ཉིད། ད་ལྟ་མཚན་ཉིད་གསུམ་གྱི། དེའི་སྟེང་དུ་འདུ་བྱེད་ཀྱི་མཚན་ཉིད་གསུམ་གྱི། དེའི་སྟེང་དུ་ཞེན་པའི་རྩོལ་ལྡན་རྟག་བདག་ཏུ་ཇི་ལྟར་ཞེན་པ་བཞིན་མེད་པ་བཞི་གྱི། དེའི་སྟེང་དུ་གཟུང་འཛིན་རྫས་གཞན་དུ་ཨ་ནི་ཅི་མེད་པ་ཟེར་ནས། དེ་ནས་ག་ཚོད་ཆགས་སོང་། ད་གཅིག་གཅིག་རེད། དེ་ལས། མཚན་ཉིད་ངོ་བོ་ཉིད་མེད་པ་རྣམ་པ་གསུམ་གྱི། དེའི་སྟེང་དུ་འདུ་བྱེད་ཀྱི་མཚན་ཉིད་གསུམ་གྱི་ཟེར། འདུ་བྱེད་ཀྱི་མཚན་ཉིད་གསུམ་དེ་ཅི་འདྲ་ཟེར་གྱི་རེད་ཟེར་ན། འོ་ཡ་ད། སྔོན་པ་འདས་ནས་འགགས་ཟིན་པ་དེ་སླར་ཡང་ཁོ་རང་གི་ཚེ་ངོ་བོ་རང་འཇགས་སུ་བཤད་རྒྱུ་མེད་པ་གཅིག་གཅིག་རེད། ཁོ་རང་ངོ་བོ་ཚེ་མེད་པ་དེ་གཅིག་རེད། དཔེར་ན་བུམ་པ་ནང་བཞིན་ཐོ་བས་གཅིག་བརྒྱབ་བཅག་ཚར་རེད་བ། བུམ་པ་ནང་དེ་ཐོ་བས་གཅིག་བརྒྱབ་བཅག་ཚར་རེད། ད་བུམ་པ་དེ་སྔར་གྱི་བུམ་པ་དེ་ཕར་འདས་ཚར་རེད་བ། ད་དེ་བུམ་པ་དེ་འདས་ཚར་བ་དེ་ཡོང་རྒྱུ་སྔར་གྱི་བུམ་པ་ནང་བཞིན་གྱི་ཚེ། ཏག་ཏག་ཅིག་རང་གི་མཚན་ཉིད་བྲལ་ཡོད་རེད་ཡོད་མ་རེད། འདས་ཟིན་པ་དེ་སླར་ཡང་དེ་ག་རང་རང་གི་མཚན་ཉིད་ཏག་ཏག་མེད་དེ་གཅིག་བྱས། ད་ད་ལྟའི་ཡོད་བུམ་པ་དེ། ད་ལྟའི་བུམ་པ་དེ་སྐད་ཅིག་གཉིས་པ་ནས་རང་འཇགས་བསྡད་གི་མ་རེད་བ། ད་སྐད་ཅིག་གཉིས་པ་ལ་མི་བསྡད་པ་འཇིག་འགྲོ་ཡ་དེ་གཉིས་བྱས། ད་མ་འོངས་ཚེ་འབྱུང་འགྱུར་གྱི་དེ་གང་ལ་རྒྱུ་དང་རྐྱེན་གང་ལ་ལ་མ་ལྟོས་པ་ལྟོས་མེད་རང་དབང་དུ་ཚེ་བཤད་རྒྱུ་ཡོད་མ་རེད་བ། ད་ལྟའི་འདུ་བྱེད་མཚན་ཉིད་གསུམ་དེ་ཟེར་རེད་བ། འདས་ཟིན་པ་དེ་སླར་ཚེ་རང་འཇགས་ཀྱི་གཞི་མེད་པ་དེ་གཅིག་བྱས། ད་ལྟ་བ་དེ་སྐད་ཅིག་གཉིས་པ་མི་བསྡད་པ་གི་གཉིས་བྱས། མ་འོངས་འབྱུང་འགྱུར་དེ་གང་ལ་ལྟོས་མེད་རང་དབང་དུ་ཚེ་གི་གཞི་མེད་པ་དེ་གསུམ་དེ་ལ་འདུ་བྱེད་ཀྱི་མཚན་ཉིད་གསུམ་ཟེར་གི། དེ་འདུ་བྱེད་མཚན་ཉིད་གསུམ་དེ་གསུམ་བྱས། དེའི་སྟེང་དུ་ཞེན་པའི་རྩོལ་ལྡན་རྟག་བདག་ཏུ་འཛིན་པ་བཞི་ཟེར་རེད། ད་དཔེར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་རྟག་པ། ཨ་ནི་བདེ་བ། གཙང་བ། བདག་ཏུ་ལྟ་བ་བཞི་དེ་ལ་རྩོལ་ལྡན་རྟག་བདག་འཛིན་པ་བཞི་ཟེར་ར། ཁོ་ཚོ་ཇི་ལྟར་འཛིན་པ་ནང་བཞིན་དེ་དང་དེའི་ངོ་བོ་ཉིད་མེད་པ་བཞི་ཆགས་སོང་བ། བཞི་བྱས། དེའི་སྟེང་དུ་གཟུང་འཛིན་རྫས་གཞན་དུ་འཛིན་པའི་འཛིན་པ་དེ་གི་གཟུང་འཛིན་རྫས་གཞན་དུ་ཇི་ལྟར་འཛིན་པ་ནང་བཞིན་དེའི་ངོ་བོ་ཉིད་ཡོད་མ་རེད་བ། ད་དེ་ལྟ་བུའི་ངོ་བོ་ཉིད་མེད་པ་ཨ་ནི་ག་ཚད་ངོ་བརྒྱད་གི་ལས། ད་དེ་བརྒྱད་དེ་མདོ་སྡེ་རྒྱན་སྐབས་སུ་ངོ་བོ་ཉིད་མེད་པའི་དགོངས་གཞི་གསལ་བོ་གསུངས་ཡོད་ད། རང་དང་རང་གི་མཚན་ཉིད་དེ། མེད་ཕྱིར་ངོ་བོ་ཉིད། མེད་ཕྱིར་ངོ་བོ་ཉིད་མེད་ལ། མི་གནས་ཕྱིར་དུ་འཛིན་བྱེད་དེ། མེད་ཕྱིར་ངོ་བོ་ཉིད་མེད་འདོད་ཟེར་ནས། ཤོ་ལོ་ཀ་དེ་གཅིག་དེ་སྐབས་སུ། མདོ་སྡེ་རྒྱན་གྱི་ནང་ལོགས་ལ་ངོ་བོ་ཉིད་མེད་པའི་དགོངས་གཞི་ལ་བརྒྱད་པོ་དེ། བརྒྱད་པོ་དེ་ལ་དགོངས་ནས་ངོ་བོ་ཉིད་མེད་པ་གསུངས་པ་ཡིན་ཟེར། མདོ་སྡེ་རྒྱན་སྐབས་སུ་དགོངས་གཞི་བརྒྱད་པོ་དེ་དངོས་སུ་གསུངས་བཞག་ཡོད་རེད། ད་དེའི་འོག་ལ་མདོ་སྡེ་རྒྱན་ལས་གསུངས་པའི་སྐབས་སུ་དེའི་དགོངས་གཞི་བརྒྱད་དེ་རེད། ད་ད་ལྟ་དགོངས་གཞི་བརྒྱད་དེའི་སྐབས་ལ་མཚན་ཉིད་ངོ་བོ་ཉིད་མེད་པ་རྣམ་པ་གསུམ་དེ་ཕར་སྣོན་ཞིང་གཅིག་གཅིག་ཆགས་ཀྱི་འདུག་བ། དེ་གཅིག་གཅིག་པོ་དེ་ཨ་ནི་མཚན་ཉིད་ངོ་བོ་ཉིད་མེད་པའི་དགོངས་གཞི་ཡིན་ཟེར་ནས། ག་རེ་ཡིན་མངོན་པ་ཀིརྟིའི་སྐབས་གསུངས་པ་རེད་བ། དེ་ཡིན་ཙང་། མཚན་ཉིད་ངོ་བོ་ཉིད་མེད་པའི་དགོངས་གཞི་ལ་རྩ་བའི་ཆ་ནས་གཅིག་གཅིག་ཆགས་སོང་བ་གཅིག་གཅིག་ཡོད་རེད། ད་མ་ཤེས་པ་སོགས་བཞི་པོ་དེ་གི་དགོངས་གཞི་དེ་ལ་ཨ་ནི། ད་ལྟ་མདོ་སྡེ་དགོངས་འགྲེལ་གྱི་དངོས་བསྟན་ལ་ ཀུན་བཏགས་དང་ཡོངས་གྲུབ་གཉིས་མཛད་དོ། སྤྱིར་བཏང་མདོ་སྡེ་དགོངས་འགྲེལ་གྱི་བཀའ་གཞན་ནས་མཚན་ཉིད་གསུམ་ཀ་ལ་དགོངས་ནས་སྐྱེ་བ་མེད་པ་ཡིན་ཟེར་ནས་མཚན་ཉིད་གསུམ་ཀ་ངོ་བོ་ཉིད་མེད་པའི་མ་ཟད་མ་སྐྱེས་པ་སོགས་བཞི་སྐྱེས་པའི་དགོངས་གཞི་མཛད་དེ། ད་མ་སྐྱེས་པ་སོགས་སྐྱེས་པའི་དགོངས་གཞི་དེ་ལ་མཚན་ཉིད་གསུམ་ཀ་ཡོད་དེ། ད་མཚན་ཉིད་གསུམ། དེའི་སྟེང་དུ་ཨ་ནི་ག་རེ་ཡིན་གོ། གཞན་ལྔ་བསྣན་པའི་མ་སྐྱེས་པའི་དགོངས་གཞི་དེ་ལ། སྐྱེ་བ་སོགས་མེད་པའི་དགོངས་གཞི་དེ་ལ་བརྒྱད་མདོ་སྡེ་རྒྱན་ལས་གསུངས་ཡོད། ད་བརྒྱད། ད་བརྒྱད་དེ་སྤྱིར་བཏང་དེའི་འོག་ལ་མདོ་སྡེ་རྒྱན་ལས་གསུངས་པའི་བཀའ་དེ་དེ་འདུག་ཨ། དེ་ལྟས་ངན་གྱི་ཤོ་ལོ་ཀ་ནང་འདི་རེད་ད། ཐོག་མ་དང་ནི་དེ་ཉིད་གཞན་ཉིད་དང་། རང་གི་མཚན་ཉིད་རང་དང་གཞན་ཉིད་གཞན་དུ་འགྱུར། ཀུན་ནས་ཉོན་མོངས་པ་དང་ཁྱད་པར་ལ། སྐྱེ་བ་མེད་པའི་ཆོས་ལ་བཟོད་པ་བཤད་ཟེར་ནས། འདི་ཡི་མ་སྐྱེས་པའི་གི་དགོངས་གཞི་ལ་བརྒྱད་གསུངས་ཡོད། ཐོག་མ་ཟེར་གྱི་དེ་གཅིག་རེད། དེ་ཉིད་ཟེར་དེ་གཉིས་རེད། གཞན་ཉིད་དུ་ཟེར་དེ་གསུམ་རེད། རང་གི་མཚན་ཉིད་ཟེར་དེ་བཞི་བྱས། རང་དུ་ཟེར་དེ་ལྔ་བྱས། གཞན་དུ་འགྱུར་ཟེར་དེ་དྲུག་བྱས། ཀུན་ནས་ཉོན་མོངས་པ་དང་ཟེར་དེ་གི་དེ་ཁྱད་པར་ལ་སྐྱེ་བ་མེད་ཟེར་གྱི་དེ་གི་བརྒྱད་དེ་རེད། ད་དེ་ལྟ་བུའི་སྐྱེ་བ་མེད་པ་བརྒྱད་ལ་དགོངས་ནས་ཨ་ནི་ཆོས་རྣམས་སྐྱེ་བ་མེད་པ། ཆོས་རྣམས་སྐྱེ་འགག་མེད་པ་སོགས་གསུངས་པ་རེད་ཟེར་ནས་སྐྱེ་འགག་སོགས་མེད་པའི་དགོངས་གཞི་ལ་བརྒྱད་མདོ་སྡེ་རྒྱན་སྐབས་སུ་དངོས་སུ་གསུངས་པ་རེད། ད་ཐོག་མ་ཟེར་དེ་ག་རེ་ཟེར་ན། སྔོན་འཁོར་བ་ལ་ཕྱིན་ནས་སྐྱེ་མ་མྱོང་བའི་གི་ཨ་ནི་ཅི། གང་ཟག་གསར་པ་ཞིག་ཨ་ནི་འཇིག་རྟེན་འདི་ལ་ཚེ་ཐོག་མ་གསར་དུ་སྐྱེ་ཡ་ཡོད་མ་རེད་ཟེར་ཏེ། ཐོག་མ་སྐྱེ་བ་མེད་པ་ཟེར་གཅིག་བྱས། སྔོན་ཕྱིན་ནས་སྐྱེ་མ་མྱོང་བའི་གི་འཇིག་རྟེན་འདི་ལ་སྔོན་ཕྱིན་ནས་སྐྱེ་མ་མྱོང་བའི་གི་གང་ཟག་གསར་པ་གསར་རྐྱང་ཞིག་ང་ཚོ་ཅ་ལག་གསར་པ་གསར་རྐྱང་ཞིག་ཚེ་ཐོན་པ་ནང་བཞིན་གང་ཟག་སྔོན་ཕྱིན་ནས་སྐྱེ་མ་མྱོང་བའི་གང་ཟག་ཐོག་མ་ཞིག་དང་པོ་གི་ཚེ་སྐྱེ་ཡ་ཡོད་རེད་པས་ཟེར། སྐྱེ་ཡ་མེད་རེད་ཟེར། ཐོག་མ་སྐྱེ་བ་མེད་པ་གཅིག་བྱས། ཐོག་མ་དང་ནང་ཟེར་དེ་རེད། ད་དེ་སྐྱེ་བ་མེད་པ་གཅིག་བྱས། དེ་ཉིད་དང་ཟེར་ད་གིན་འདུས་བྱས་ཀྱི་མཚན་ཉིད་དང་འདྲ་བོ་རེད། སྔར་འགགས་ཟིན་པ་དེ་ཉིད་སླར་ཚེ་དེའི་ཇི་ལྟ་བ་བཞིན་དུ་སྐྱེ་ཡ་ཡོད་མ་རེད་བ། དེ་ཉིད་དང་ཟེར་དེ་རེད། ད་གཞན་ཉིད་དང་ཟེར་ན་སྔ་མ་ལ་ལྟོས་ཏེ་གཞན་ཕྱི་མ་དེ་རེད། ཕྱི་མ་འབྱུང་འགྱུར་དེ་གི་སྐོར་ལ་ལྟོས་མེད་ཀྱི་ཚེ་རང་དབང་དུ་སྐྱེ་རྒྱུ་མེད་པ་དེ་གཉིས་བྱས། ཨ་ནི་རང་གི་མཚན་ཉིད་ཟེར་ན་ཀུན་བརྟགས་རེད། ཀུན་བརྟགས་རང་གི་མཚན་ཉིད་ཀྱིས་སྐྱེ་ཡ་མེད་པ་ཅིག་རང་དབང་དུ་ཟེར་ན་གཞན་དབང་དེ། གཞན་དབང་རང་དབང་ཡིན་སྐྱེ་བ་མེད་པ་ཟེར། རང་དང་། གཞན་དུ་འགྱུར་ཟེར་གྱི་དེ་ཡོངས་གྲུབ་རེད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་པའི་ཡོངས་གྲུབ་དེ་ད་གནས་ལུགས་གཞན་དུ་གཞན་ཕར་འགྱུར་ནས་སྐྱེ་གི་ཡོད་མ་རེད་བ། དེ་ནི་གཞན་དབང་ལ་ཡོངས་གྲུབ་ལ་གཞན་འགྱུར་གྱི་སྐྱེ་བ་མེད་པ་ཟེར་དེ་བས་དེ་ནི་དྲུག་རེད་ཟེར་ནས། ད་ཀུན་ནས་ཉོན་མོངས་པ་དང་ཟེར་ནས། ཀུན་ནས་ཉོན་མོངས་པ་སྐྱེ་ཡ་མེད་པ་དེ་ག་རེ་ཟེར་ན། ད་དགྲ་བཅོམ་པ། ཐེག་དམན་དགྲ་བཅོམ་པ་དེ་གྱིས་ཉོན་མོངས་ས་བོན་དང་བཅས་པ་ཟད་ཚར་ཡིན་ཙང་ད་ཐེག་དམན་དགྲ་བཅོམ་པ་སླར་ཡང་ཁོ་ཚོ་གི་རྒྱུད་ལ་ཀུན་ནས་ཉོན་མོངས་པའི་ཆོས་སྐྱེ་ཡ་ཡོད་མ་རེད། ཁྱད་པར་ལ་སྐྱེ་བ་མེད་པ་ཟེར་དེ་ཡ་དེ། ག་རེ་ཟེར་ན་ད་གཞི་ཀུན་རྫོབ་ཡོན་ཏན་ཀུན་ལྡན་གྱི། མངོན་པར་རྫོགས་པར་སངས་རྒྱས་ཚར་རེད། ཨ་ནི་ཡོན་ཏན་གྱི་ཆེ་བ་གོང་ནས་གོང་དུ་ཡར། ད་དུང་ཡོན་ཏན་གོང་ནས་གོང་དུ་འཕེལ་ནས་ཆེ་བ་བ་ཞིག་སྐྱེ་རྒྱུ་ཡོད་མ་རེད། ད་སྐྱེ་བ་མེད་པའི་རྒྱུ་ངོས་འཛིན་སོགས་ཞུ་བ། དེ་འདྲའི་སྐྱེ་བ་མེད་པའི་ཆོས་ལ་བསམ་ནས་ཨ་ནི་ཆོས་རྣམས་སྐྱེ་བ་ངོ་བོ་ཉིད་མེད་པར་གསུངས་པ་ཡིན་ཟེར་ནས་སྐྱེ་བ་མེད་པའི་ད་དགོངས་གཞི་རྒྱས་ན་བཞིན་དུ། ཨོ་དེ་འདྲ་རེད། ད་དེ་རྒྱུ་ད་ལྟ་འོག་ནས་མདོ་སྡེ་རྒྱན་ལས་སྐབས་སུ་ངོ་བོ་ཉིད་མེད་པའི་དགོངས་གཞི་བརྒྱད་གསུངས་འདུག་ད་ག་ནང་བཞིན་སྐྱེ་བ་མེད་པའི་དགོངས་གཞི་བརྒྱད་གསུངས་འདུག་མདོ་སྡེ་རྒྱན་སྐབས་སུ། ད་དེ་འདི་ཡར་བླངས་ནས་ཨ་ནི་ཞིབ་འཇུག་བཟོ་ཐུབ་ན་ཡག་པོ་ཡོད། ད་ག་ནང་བཞིན་ང་ཚོ་ཕར་ཕྱིན་གྱི་རིགས་ཀྱི་སྐབས་སུ་ཨ་ནི་དགོངས་པ་ཅན་གྱི་མདོ་དང་ལྡེམ་དགོངས་ཅན་གྱི་མདོ་ཟེར་ནས་དགོངས་ལྡེམ་དགོངས་སྐབས་སུ་ཡང་དགོངས་གཞི་དང་དགོངས་པ་ཟེར་ནས་དགོངས་པ་གཙོ་བོ་བྱེད་པ་དང་དགོངས་གཞི་གཙོ་བོ་བྱེད་པ་ཟེར་ནས། རིགས་ཀྱི་སྐབས་སུ་ང་ཚོ་དགོངས་ལྡེམ་དགོངས་གསུང་གི་ཡོད་བ། ད་དེ་བཞིན་དུ་འབྲེལ་ནས་འདི་ཞིབ་འཇུག་བཟོ་ཐུབ་ན་དཔེ་ཡག་པོ་ཡོད་རེད་ད། ད་སྤྱིར་བཏང་ཁ་སང་ང་ཚོ་གོང་དུ་ཅིག་དཔྱད་ཚུལ་བརྟག་པའི་སྐབས་ལ་ཅིག་ཞུས་དེ་ཡིན་པ། ག་རེ་ཟེར་ན་མདོ་དེ་ཡི་གི་དགོངས་པ། མདོ་དེ་ཡི་གི་བསྟན་དོན། མདོ་དེ་ཡི་དགོངས་གཞི་ཟེར་དེ་ཡ་དེ་ཅིག་ཏན་ཏན་ང་ཚོ་གསལ་བོ་ངོ་འཕྲོད་དགོས་ཤིང་དང་དེ་ཅིག་དཔེ་གནད་འགག་རེད་དེ་འདུག་ད། ད་མདོ་དེ་ཡི་དགོངས་གཞི་ཟེར་ན། དཔེར་ན་ཕ་དང་མ་ནི་བསད་བྱ་ཡིན་གསུངས་པ་རེད་བ། ཕ་དང་མ་ཡི་བསད་བྱ་ཡིན་གསུངས་པ་ནང་བཞིན་ཕ་དང་མ་བསད་བྱ་མ་རེད་བ། ཕ་དང་མ་བསད་བྱ་ཡིན་ཟེར་ཚིག་ཟིན་གསུངས་པ་ནང་བཞིན་ཕ་དང་མ་བསད་བྱ་རེད་ཡ་མ་རེད། དེ་ཕ་དང་མ་བསད་བྱ་རེད་མེད་ཡིན་ན་ཕ་དང་མ་བསད་བྱ་ཡིན་གསུང་ཡ་དེ་གནད་དོན་ག་འདྲ་ཞིག་ལ་ཐུགས་བསམ་བཞེས་ནས་ཕ་དང་མ་བསད་བྱ་གསུངས་པ་རེད་ཟེར་ན། ལས་དང་ཉོན་མོངས་པ་དེ་གཉེན་པོའི་སྟོབས་ཀྱིས་ཕར་བསད་ནས་འཇགས་དགོས་ཡ་ཅིག་ཡིན་ཙང་ལས་ཉོན་གཉིས་གཉེན་པོའི་སྟོབས་ཀྱིས་བསད་བྱ་ཡིན་པ་ལ་བསམ་ནས་དགོངས་ནས་ཨ་ནི་ཕ་མ་བསད་བྱ་ཡིན་གསུངས་པ་རེད་བ། དེ་ཡིན་ཙང་ཕ་དང་མ་བསལ་བྱ་ཡིན་གསུང་ཡག་གི་དགག་གཞི་དེ་ལེགས་ཉེས་གཉིས་གཉེན་པོའི་སྟོབས་ཀྱིས་བསལ་བྱ་ཡིན་པ་ལ་དགག་ནས་གསུངས་པ་ཡིན་ཙང་དེ་དེའི་དགོངས་གཞི་ཆགས་ཡོད། ད་མདོ་དེ་ཡི་དགོངས་གཞི་ཟེར་ན། དེ་འདྲའི་ནང་བཞིན་ཚིག་དགོངས་པ་ལེན་གྱི་རེད་བ། དཔེར་ན་ཡིད་ཀྱི་མདོ་ཡི་སྐབས་སུ་གཟུགས་རྣམས་རྣམ་དཔྱོད་པ་ཇི་ལྟར་གྱིས་རང་གི་མཚན་ཉིད་མེད་མེད་གསུངས་བསྡད་ཡ་དེ། ག་བ་དེ་མེད་གསུངས་པ་ནང་བཞིན་ཆོས་རྣམས་རང་གི་མཚན་ཉིད་མ་གྲུབ་པ་རེད་པས་ཟེར་ན་མ་རེད་བ། ད་དེ་འདྲའི་ཆོས་རྣམས་རང་གི་མཚན་ཉིད་མ་གྲུབ་པ་གསུངས་ཏེ་ག་བ་དགོངས་ཟེར་ན། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ། གཞན་དབང་རང་དབང་རང་གི་མཚན་ཉིད་མ་གྲུབ་པ། ཡོངས་གྲུབ་དགག་བྱ་ཆོས་བདག་གི་རང་གི་མཚན་ཉིད་མ་གྲུབ་པ། དེ་འདྲའི་གི་མཚན་ཉིད་མེད་པ་གསུམ་པོ་དེ་ལ་བསམ་ནས། ཨ་ནི་ངས་ཆོས་རྣམས་རང་གི་མཚན་ཉིད་མ་གྲུབ་པ་གསུངས་ཡིན་ཟེར་རེད་ན། དངོས་སུ་གསུངས་བསྡད་ཡ་དེ་རེད་མེད་པ་དེ་དོན་འདི་འདྲའི་ཅིག་ལ་བསམ་ནས་ཨ་ནི་ངས་གསུངས་པ་ཡིན་ཟེར་བའི་དོན་འདི་འདྲའི་ཅིག་ལ་བསམ་ནས་ཟེར་བའི་གང་བསམ་ས་གི་གཞི་དེ། ཨ་ནི་དངོས་སུ་གསུངས་པ་ནང་བཞིན་རེད་མེད་པ་དེ། དགོངས་གཞི་དེ་དེ་འདྲའི་ནང་བཞིན་རེད་འདུག་བ། ད་མདོ་འདི་ན་མདོ་དེའི་དགོངས་གཞི་ཟེར་ན། མདོ་དེ་གི་ཚིག་ཟིན། ཇི་ལྟར་གསུངས་པ་ནང་བཞིན་ཨ་ནི་གཞི་དངོས་ཡོད་གནས་ཚུལ་ན་རེད་མེད་པ་ཅིག་དེ་གསུང་དགོས་ཡ་དེ་གནས་ཚུལ་འདི་འདྲའི་ཞིག་ལ་བསམ་ནས་གནད་དོན་འདི་འདྲའི་ཞིག་ལ་དགོངས་ནས་ཨ་ནི་ངས་གསུངས་པ་ཡིན་ཟེར་ཡ་གི་གང་བསམ་ས་དང་གང་དགོངས་ས་གི་གཞི་དེ་ཨ་ནི་མདོ་དེའི་དགོངས་གཞི་ནང་བཞིན་ཆགས་འགྲོ་གི་འདུག་མདོ་དེའི་དགོངས་གཞི་ཟེར་ན་ད་ནང་ནང་བཞིན་རེད་འགའ། ད་མདོ་དེ་ཡི་དགོངས་པ་ཟེར་ན། མདོ་དེ་ཡི་དགོངས་པ་ཟེར་ན། མདོ་ཁོ་རང་གི་གང་བཤད་པ་བྱ་བའི་གི་ཨ་ནི་ཅིག་བསྟན་བྱ་གི་དོན་དག་དེ་མདོ་དེ་ཡི་དགོངས་པ་ཟེར། དེ་ལབ་གི་འདུག་ཁ་བོ་འདུག་བ། དྲང་ངེས་ལེགས་བཤད་སྙིང་པོ་འོག་མིན་འདི་དབུ་མ་པའི་བཀའ་ལ་ཡོད་རེད་ད། གསུང་རབ་ཀྱི་དགོངས་པ་ཡིན་ན་སྟོན་པ་པའི་དགོངས་པ་མིན་པ། སྟོན་པ་པའི་དགོངས་པ་ཡིན་ན་གསུང་རབ་ཀྱི་དགོངས་པ་མིན་པ་གཉིས་ཀ་ཡིན་པ་ཟེར་ནས། མུ་བཞི་ནང་བཞིན་བརྩི་ཡ་རེད་ད། དེ་འདྲ་ཡིན་ཙང་དཔེར་ན་ག་རེ་རེད། གང་ཟག་གི་བདག་ཡོད་པ་སྟོན་མཁན་གྱི་གདུལ་བྱ་དེ་ལ་གང་ཟག་གི་བདག་མེད་པ་བསྟན་པའི་སྣོད་དུ་མི་རུང་ཡིན་ཙང་གདུལ་བྱ་དེ་ལ་གང་ཟག་གི་བདག་ཡོད་པ་བསྟན་དགོས་ཡོད་རེད་བ། དེ་གང་ཟག་གི་བདག་ཡོད་པ་བསྟན་དགོས་ཡོད་ཙང་ད་གདུལ་བྱ་དེ་གི་བསམ་ངོ་ལ་བལྟས་ཏེ་ཨ་ནི་ཕྱི་ནང་གང་ཟག་གི་བདག་ལས་བསགས་པ་པོ་དང་ཉོན་མོངས་ཉོན་མོངས་པའི་རང་དབང་བའི་བདག་ཅིག་ཡོད་ཀྱི་རེད་ཟེར། གང་ཟག་གི་བདག་ཡོད་པ་བསྟན་ཡིན་རེད་ན་དེ་འདྲའི་གང་ཟག་གི་བདག་ཡོད་པ་དེ་མདོ་དེ་གི་དགོངས་པ་ཡིན་ཀྱང་མདོ་གསུང་པ་པོ་སྟོན་པ་རང་གི་དགོངས་པ་མ་རེད་ཟེར། གསུང་རབ་ཀྱི་དགོངས་པ་ཡིན་ན་སྟོན་པ་པོའི་དགོངས་པ་མིན་པ་དེ་ཆགས་ཡོད། ད་གསུང་པ་པོ་སྟོན་པ་རང་གི་ཐུགས་ལ་ཨ་ནི་ཅིག་དེ་འདྲའི་གི་བདག་རང་རྐྱ་བའི་རང་དབང་བའི་བདག་ཡོད་མ་རེད་བ། དེ་བདག་མེད་པ་དེ་གསུང་པ་པོ་སྟོན་པའི་དགོངས་པ་རེད་དེ། དེ་ད་ལྟའི་གི་གསུང་རབ་དེའི་དགོངས་པ་ཆགས་ཡོད་མ་རེད་བ། དེ་གསུང་པ་པོའི་དགོངས་པ་ཡིན་ན་གསུང་རབ་ཀྱི་དགོངས་པ་མིན་པ་དེ་རེད་བ། འོ་ཡ། ད་དཔེར་ན། འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡ་གི་འདུས་བྱས་མི་རྟག་པ་དེ་མི་རྟག་ལྟ་བུ་ཆགས་བཞག་ན། འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་དེ་མདོ་ཁོ་རང་སྐབས་སུ་གི་དེ་དེ་འདྲའི་ཞིག་རེད་ཟེར་གསུངས་ཡོད་ཙང་མདོ་དེའི་དགོངས་པ་རེད། དེ་གསུང་པ་པོ་སྟོན་པ་རང་གིས་གི་དེ་བཞེད་གི་ཡོད་ཙང་ནི་ག་རེ། སྟོན་པ་པོའི་དགོངས་པ་རེད་བ། དེ་འདྲ་ཡིན་ཙང་། གསུང་རབ་ཀྱི་དགོངས་པ་ཡིན་ན་གསུང་པ་པོའི་དགོངས་པ་མིན་པ། གསུང་པ་པོའི་དགོངས་པ་ཡིན་ན་གསུང་རབ་ཀྱི་དགོངས་པ་མིན་པ། གཉིས་ཀའི་དགོངས་པ་ཡིན་པ། གཉིས་ཀའི་དགོངས་པ་མ་ཡིན་པ་ཟེར་ནས་མུ་བཞི་བརྩི་ཡ་འདུག་བ། ཨ་ནི་མདོ་དེ་ཡི་དགོངས་པ་ཟེར་ན། ཨ་ནི་མདོ་ཁོ་རང་གི་གང་བཤད་བྱ་གི་དོན་དག་དེ། དཔེར་ན་འདུས་བྱས་མི་རྟག་པ་བསྟན་པའི་མདོ་ལྟ་བུ་ཆ་བཞག་ན་འདུས་བྱས་ཐམས་ཅད་མི་རྟག་པ་དེ་འདུས་བྱས་མི་རྟག་པ་བསྟན་པའི་མདོ་ཡི་ཨ་ནི་གཅིག་དགོངས་པ། གང་ཟག་གི་བདག་ཡོད་པ་བསྟན་པའི་མདོ་ལྟ་བུ་ཆ་བཞག་ན་གང་ཟག་གི་བདག་ཡོད་པ་དེ་ཨ་ནི་མདོ་དེ་ཡི་དགོངས་པ། ཨ་ནི་ག་རེ་ཡིན་པ་ད། སེམས་ཙམ་པའི་ལུགས་ཀྱི་མཚན་ཉིད་གསུམ་གྱི་རྣམ་གཞག་གཏན་ལ་ཕབ་མཁན་གྱི་མདོ་སྡེ་དགོངས་འགྲེལ་ལྟ་བུ་ཆ་བཞག་ན་སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཨ་ནི་ཅིག་མདོ་སྡེ་དགོངས་འགྲེལ་གྱི་མདོ་དེ་ཡི་དགོངས་པ། དེ་འདྲའི་ནང་བཞིན་རེད་འདུག་ད་འདིའི་ཐད་ཀྱི་རྗེ་བཙུན་གྱི་དྲང་ངེས་དགོས་ངེས་ཚར་གཅིག་གི་ནང་ལོགས་ལ་ཨ་ནི་དགག་བཞག་དེ་ཚོ་མཛད་ཡོད་ད། དེ་ལྟ་ཐུབ་ན་ཡག་པོ་ཡོད་རེད། ཁོ་རང་འོ་རེད། ད་དགོངས་པ་ཟེར་ན་དོན་དག་ན་ཅི། ད་བསྟན་དོན་ཟེར་ན། ད་མདོ་དེའི་དགོངས་པ་དང་བསྟན་དོན་ཟེར་ན། གཅིག་བྱས་ན་དགོངས་པ་དང་བསྟན་དོན་གཉིས་གཅིག་པ་ཡིན་ཟེར་གྱི་ཡོད་བཟོ་འདྲ་ཞིག་འགའ། མདོ་དེ་གི་གང་བསྟན་བྱ་གང་ཡིན་པ་དེ་མདོ་དེ་གི་དགོངས་པ་ཆགས་བསྡད་ཀྱི་འདུག་ད་མདོ་དེ་གི་བསྟན་བྱ་གང་ཡིན་པ་དེ་མདོ་དེ་གི་བསྟན་དོན་ཡིན་ཟེར་གྱི་ཡོད། བསམ་བློ་གཅིག་བཏང་ན་བསྟན་དོན་དང་དགོངས་པ་གཉིས་པ་དེ་གཅིག་པ་བཤད་ཀྱི་ཡོད་བཟོ་འདྲ་ཞིག་ལས། བསམ་བློ་གཞན་ཞིག་བཏང་པ་ཡིན་ན་མདོ་དེ་ཡི་དགོངས་པ་དང་བསྟན་དོན་ཟེར་དེ་ཡོད་དེ། གཅིག་བྱས་ན་ཏོག་ཙམ་མི་འདྲ་བ་མེད་འགྲོ་བསམ་གྱི་ཡོད་ན་ཞིག་རེད་བ། ད་དེ་སྤྱིར་བཏང་དོགས་པ་རེད་ཤག་དེ་དངོས་གནས་ཀྱི་ཞིབ་ཚགས་པའི་སྟེང་ནས་ཨ་ནི་ཅིག་ག་རེ་ཟེར། མདོ་སྡེ་སྤྱི་དེ་ཅིག་ལ་ཁུངས་གཏུགས། ཨ་ནི་རིགས་པ་ཞིབ་ཚགས་པའི་སྟེང་ནས་ཞིབ་འཇུག་བཟོ་བསམ་བློ་གཏོང་གི་ཡོད་རེད་འདུག་དེ་ཏག་ཏག་ཅིག་ཁ་ཐུག་ག་ལ་ཆོད་ཡོད་རེད་མི་འདུག་མདོ་སྡེ་གཏེར་སྡེ་ཟེར་དེ། གང་ཡིན་ཟེར་ན། ཁ་སང་ང་ཚོ་སྐྱེ་ཚུལ་རྟོགས་པའི་སྐོར་ལ་བཤད་པ་ནང་བཞིན་སངས་རྒྱས་ཀྱི་བཀའ་ཐམས་ཅད་ཨ་ནི་སྐྱེ་བ་གསུམ་གྱིས་དག་པའི་ལུང་ཡིན་ཟེར་གི་ཡ་ཡང་། གཅིག་བྱས་ན་སངས་རྒྱས་ཀྱི་བཀའ་ཡིན་ན་སྐྱེ་ཚུལ་རྟོགས་ལུང་ཡིན་པས་ཁྱབ་ཟེར་གི་ཡོད་ཙང་ལ་ཞིག་འགའ། ད་གལ་ཏེ་སངས་རྒྱས་ཀྱི་བཀའ་ཡིན་ན་སྐྱེ་ཚུལ་རྟོགས་པའི་ལུང་ཡིན་པས་མ་ཁྱབ་ན་ཡང་། སངས་རྒྱས་ཀྱི་བཀའ་ཐམས་ཅད་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཟེར་གི་འདུག་ཡིད་ཆེས་ཚིག་ལ་མི་སླུ་བའི་གཤིས་ལ་རྗེས་སུ་དཔག་པ་ཡིན། རེད་བ། ཡིད་ཆེས་ཚིག་ལ་མི་སླུ་བའི་གཤིས་ལ་རྗེས་སུ་དཔག་པ་ཡིན་ཟེར་ན། ཤིན་ཏུ་དཀོན་ཅིང་བརྟན་པའི་སངས་རྒྱས་ཀྱི་གསུང་དེ་རང་གི་བསྟན་བྱའི་དོན་ལ་སླུ་བསྡད་ཡོད་མ་རེད། གང་ཡིན་ཟེར་ན། བདེན་ཅིང་བརྟན་པའི་སངས་རྒྱས་ཀྱི་གསུང་དེ་རང་གི་བསྟན་བྱའི་དོན་ལ་སླུ་བ་རེད་མི་འདུག་ག། ཨ་ནི་ཁོ་བདེན་ཅིང་བརྟན་པའི་སངས་རྒྱས་ཀྱི་གསུང་དེ་བསྟན་བྱའི་དོན་ལ་མ་སླུ་ན། ཤིན་ཏུ་དཀོན་ཅིང་བརྟན་པའི་སངས་རྒྱས་གསུང་དེ་སླུ་བ་མེད་ཀྱི་རྒྱུ་མཚན་ཅི་རེད་ཟེར་ན། ཁོ་གཉིས་སངས་རྒྱས་ཀྱི་གསུང་ཡིན་པ་གཅིག་གཅིག་རེད་བ། ཅེས་སངས་རྒྱས་ཀྱི་གསུང་ཡིན་པ་གཤིས་མཚུངས་པའི་རྒྱུ་མཚན་གྱིས་གཅིག་མི་སླུ་བའི་གི་དཔེ་བཀོད་ནས་གཅིག་དེ་སླུ་བ་མེད་པ་འགྲིག་གི་འདུག་དེ་མ་ཟད་མཁས་གྲུབ་ཆོས་ཀྱི་རྒྱལ་པོའི་གི་རྣམ་འགྲེལ་ཊཱིཀ་ཆེན་ནང་ལོགས་ལ། ལུང་དེ་སངས་རྒྱས་ཀྱི་བཀའ་ཡིན་པ་ཚད་མས་གྲུབ་ན་དེ་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཚད་མས་གྲུབ་འགྲོ་གི་རེད་གསུངས་འདུག་བ། ད་ཤེས་ཀྱི་ཟེར། ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་བཀའ་དང་དེའི་སླུ་བསྡད་མཁན་གྱི་སངས་རྒྱས་ཀྱི་བཀའ་ཞིག་སྐད་ཆ་བཤད་ན། དེ་ཁྱད་མཚར་དྲང་ཆོག་ཚར་འདུག་ཡིན་ཙང་སངས་རྒྱས་ཀྱི་བཀའ་ཡིན་ན་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཟེར་གི་ས་གི་སོ་སོ་ན་ཞིག་ཏན་ཏན་ང་། སྤྱིར་བཏང་ནས་ང་ཚོ་བསམ་བློ་གཅིག་གཏོང་བ་ཡིན་ནའང་ག་འདྲ་རེད་ད། ང་ཚོ་ག་འདྲ་རེད་ད། དཔེ་ག་འདྲ་ན་ཞིག་སྐད་དགོས་འདུག་སྟེ། དཔེར་ན། གང་ཟག་རང་དབང་བའི་བདག་ཞིག་གང་ཟག་རང་དབང་བའི་གི་བདག་ཞིག་སོ་སོའི་ཡིད་ལ་རེ་བསམ་ནས་མི་ལ་གང་ཟག་རང་དབང་བའི་བདག་ཡོད་སྟངས་དེ་ཕར་འགྲེལ་བཤད་རྒྱག་པ་ཡིན་ན། ཨ་ནི་དེའི་འགྲེལ་བཤད་རྒྱག་མཁན་གྱི་མི་ཁོ་རང་གི་བསམ་བློ་གཏོང་སྟངས་དེ་ཡང་ནོར་སོང་སྟེ་ཁོའི་སྐད་ཆ་བཤད་སྟངས་དེ་ཡང་ནོར་ཚར། ཁོའི་བསམ་བློ་ནོར་བ། ཁོ་རང་གི་གང་ཟག་གི་བདག་ཡོད་རེད་བསམ་རེད། དེ་བསམ་ཡིན་ཙང་ཁོའི་བསམ་བློ་དེ་ཡང་ནོར་སོང་བ། ད་དེ་ནང་ནས་ཁོའི་གང་ཟག་གི་འགྲེལ་བཤད་རྒྱག་སྟངས་དེ་ཁྱེད་ཀྱི་ཁོ་ལ་ཕར་གང་ཟག་གི་བདག་ཡིན་པའི་གི་གནས་ལུགས་ངག་ལ་བཤད་སྟངས་དེ་ཡང་ངག་སྐད་ཆ་བཤད་སྟངས་དེ་ཡང་ངག་དེ་ཡང་ཨ་ནི་ནོར་ཚར་རེད་བ། ཁོ། ད་གང་ཟག་གི་བདག་ཏུ་མེད་པ་ཞིག་རེད་དེ། ཡིན་ན་ཡང་ཁོ་ལ་གང་ཟག་གི་བདག་མེད་པའི་གནས་སྟངས་ཀྱི་བཤད་པའི་སྣོད་དུ་མི་རུང་དུས། ཁོ་རང་སུ་ལ་བལྟས་ཏེ་ཁོ་རང་བློ་ལ་བལྟས་ཏེ་ད་གང་ཟག་གི་གནས་སྐབས་གང་ཟག་གི་བདག་ཞིག་ཡོད་པ་འགྲེལ་བཤད་རྒྱག་བཞག་ན་ཡག་ས་རེད། དེ་འདྲའི་གི་བསམ་བློ་བཏང་ནས་ད་ཁོ་གང་ཟག་གི་བདག་ཡོད་སྟངས་དེ་ཕར་འགྲེལ་བཤད་རྒྱག་པ་ཡིན་ན། སྟོན་པ་པོ་དེའི་བསམ་བློ་གི་དགོངས་པ་བཞེས་སྟངས་དེ་ཡང་ནོར་ཡོད་མ་རེད། ཁྱེད་ཀྱིས་མར་འགྲེལ་བཤད་རྒྱག་སྟངས་དེ་ཡང་ནོར་བ་མ་རེད། དེ་འདྲ་ཡིན་ཙང་ང་ཚོ་ཐེག་ཆེན་མདོ་སྔགས་སྐབས་སུ། ཐེག་ཆེན་སེམས་བསྐྱེད་མཉན་བྱ་ཐོབ་པའི་མཐར་ནོར་དང་མ་ནོར་ཟེར་དེ་ཡ་དེ་ཡང་། དེ་འདྲའི་དགོངས་པ་ཞིག་གི་ཞིག་རེད་ཟེར་འདུག་དེ་འདྲ་ཡིན་ཙང་སངས་རྒྱས་ཀྱི་བཀའ་ཐམས་ཅད་དེ། ཇི་ལྟར་ནད་པ་ནད་པ་ལ་སྨན་པས་སྨན་ནི་གཏོང་བ་སྟེ། དེ་བཞིན་སངས་རྒྱས་གདུལ་བྱ་ལ་ཇི་ཙམ་གཟིགས་པའི་ཆོས་བསྟན་ཏོ་ཟེར་བ་ནང་བཞིན། གདུལ་བྱ་སོ་སོའི་གི་ཁམས་དང་མོས་པ་གནས་སྐབས་དེ་དང་དེའི་གི་བསམ་ངོ་དེ་དང་དེ་ལ་དགའ་ནས་གང་ལ་གང་འདུལ་གྱིས་བསྟན་པ་རེད་མ་གཏོགས་ཆོས་སྟོན་པ་པོའི་སངས་རྒྱས་ཀྱི་རང་དབང་གིས་བསྟན་པ་མ་རེད་བ། ཨ་ནི་བཀའ་དང་དེ་ག་འདྲས་ཀྱི་ཆགས་ཟེར་ན་དེ་དང་དེ་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་ནས་དེ་དང་དེ་ལ་ཏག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 ་མར་ག་རེ་རན་གི་ཡིན་ན་དེ་འདྲའི་མར་བསྟན་གི་ཡོད་ཙང་། དགོངས་པ་བཞེས་སྟངས་དེ་ཡང་མ་ནོར་མ་འཆོལ་བ་ཏག་ཏག་རེད་ཡོད། བཀའ་དང་དེ་ལ་དེ་དང་དེ་བཤད་དགོས་ཡ་དེ་ཡང་ཏག་ཏག་བཤད་ཡོད། དེ་འདྲ་ཡིན་ཙང་སྲོག་ལུས་ཀྱི་དགོངས་པ་བཞེས་སྟངས་དེ་ཡང་ནོར་ཡོད་མ་རེད། མར་འགྲེལ་བཤད་རྒྱག་སྟངས་དེ་ཡང་ནོར་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གསུང་ག་འདྲ་ཞིག་ཡིན་ན་ཡང་རང་གི་བསྟན་བྱ་ག་འདྲ་ཞིག་བསྟན་ན་ཡང་བསྟན་སྟངས་དེ་ནོར་ཡ་ཡོད་མ་རེད། ནོར་མེད་ཡིན་ཙང་རང་གི་བསྟན་དོན་ལ། རང་གི་བསྟན་དོན་མ་ནོར་བ་ཡིན། རང་གི་བསྟན་བྱའི་དོན་ལ་བསླུ་མེད་ཟེར་གྱི་ཡོད་ས་ན་ཡིན་ག། དེ་འདྲའི་སྐད་ཆ་བཤད་ན་རང་གི་གི་བསྟན་བྱའི་དོན་ཟེར་དེ་ཡ་དེ་དང་། རང་གི་གི་སངས་རྒྱས་གསུང་དེ་ཡི་བསྟན་བྱའི་དོན་ཟེར་དེ་ཡ་དེ་དང་སངས་རྒྱས་གསུང་དེ་ཡི་དགོངས་པ་ཟེར་གཉིས་པོ་དེ་ཏོག་ཙམ་མ་འདྲ་བ་ཞིག་བཞག་དགོས་མེད་འགྲོ་བསམ་གྱི་འདུག་མ་གཏོགས། མདོ་དེའི་དགོངས་པ་ཚང་མ་བསྟན་དོན་ཡིན་ཟེར་ལབ་པ་ཡིན་ན། ཨ་ནི་གང་ཟག་གི་བདག་ཡོད་པ་དེ་མདོ་དེའི་དགོངས་པ་གང་ཟག་གི་བདག་དེ་མདོ་དེའི་དགོངས་པ་རེད་ང་། ད་གང་ཟག་གི་བདག་ཡོད་པ་དེ་གང་ཟག་གི་བདག་ཡོད་པ་དེ་མདོ་དེ་གི་དགོངས་པ་ཡིན་ཙང་དེ་མདོ་དེ་གི་བསྟན་དོན་ཡིན་ཟེར་ན། ཨ་ནི་རང་གི་དགོངས་པ་ལ་ སྣང་བ་མེད་པ་རེད་མོད་ཀ་རང་གི་དགོངས་པ་ལ་གང་ཟག་བདག་མེད་རྟོགས་པའི་དངོས་སྟོབས་རྗེས་དཔོག་གི་གནས་ཀྱི་འདུག་གང་ཟག་བདག་མེད་གཏན་ལ་འབེབས་པའི་དངོས་པོ་སྟོབས་འཇལ་གྱི་རིགས་པས་གནས་ཀྱི་འདུག་རང་གི་དགོངས་པ་ལ། རང་གི་དགོངས་པ་ལ་དེ་གནས་ཀྱི་ཡོད་ཙང་དེ་རང་གི་རྟེན་དོན་ཡིན་ཚུལ་དེ་རང་གི་བསྟན་བྱའི་དོན་ལ་ཨ་ནི་ལྷུན་འགྲོ་གི་འདུག་རང་གི་བསྟན་བྱའི་དོན་ལ་ཨ་ནི་ཚད་མ་གཞན་གྱིས་གནོད་ཡོང་གི་འདུག་དེ་འདྲ་ཡིན་ཙང་མདོ་དེའི་དགོངས་པ་དང་རྟེན་དོན་ཟེར་དེ་བཞིན་དེ་ག་འདྲའི་ཞིག་དེ་རུ་བཞག་དགོས་ན་ག་འདྲའི་ཞིག་ཡིན་ན་བསམ་བསམ་ཡིན་ག་ད་དེ་སྐབས་འདིར་ཞིབ་འཇུག་བཟོ་གི་ཡ་རེད་ཟེར་འདོད་ད་དེ་སྐྱེ་སྲིད་རྟོགས་པའི་དེ་རང་གི་བསྟན་བྱའི་དོན་ལ་ལྷུན་མི་ལྷུན་གྱི་སྐད་ཆ་དེ་གི་གཅིག་བྱས། ཨ་ནི་ཅིག་ང་ཚོ་ད་ལྟའི་དེ་བསམ་བློ་བཏང་ན་རིགས་ཤེས་དེ་གི་དགོངས་འདི་དགོངས་ཀྱི་དགོངས་པ་གཙོ་བོ་དགོངས་གཞི་གཙོ་བོ་བྱས་པའི་དགོངས་འདི་དགོངས་བཤད་སྟངས། འོག་ནས་མདོ་སྡེ་རྒྱན་གྱི་བཤད་སྟངས་དེ་དག་ཚང་མ་འདི་ཚིག་གཅིག་ཁུར་ནས་ཨ་ནི་བསམ་བློ་གཏོང་ཞིབ་འཇུག་བཟོ་བ་ཡིན་ན་བསམ་བློ་མང་པོ་གཏོང་གི་ཡ་གནས་སྟངས་ཅིག་རེད་ཟེར་འདུག་བ། ཡ་ཡ་ད་གནས་སྐབས་དེ།